ཡན་ལག་ཞུ་ཟེར་ལ་ཕྱག་འཚལ་སྟངས་སྐོར་ལ་དེ་ནི་ང་དང་ཞུ་ཅེས་ནོ། ཤོད་པ་འདི་བཞག་ནས་ངས་ཞུས་ན་མིན་ན། དེ་ནི་གཙོ་བོ་ཁྱེད་དེ་ན་ང་དང་ཡི་ངོ་སྤྲོད་པ་ང་དང་ལས་དང་པོ་ན་ང་དང་རང་བློ་བབ་པའི་ང་དང་རང་བསམ་པ་བབ་དེ་ཨ་ཟུག་ཞིག་ཡོང་དགོས་ཆེད་དེ་ཚ་ཙོག་ཞིག་ཞུ་ཅེས་ཡིན་ནོ་ག་ལ། ཤོད་པ་ས་ན་ཕྱག་འཚལ་ལོ་ཡན་ལག་ཞུ་ཅི་དང་ད་ང་དང་རྒྱ་ཆེན་མི་ལ་ནས་ཀ་པད་བསམ་བློ་མང་པོ་མ་བཏང་ཕྱག་འཚལ་ལོ་ཞུ་ཅི་དང་དུས་རྒྱུན་ནས་ང་དང་ཕྱག་ཕུལ་ཅེ་འོ་བསམ་བློ་ས་ལ་ལ། ད་དེ་དུས་རྒྱུན་ནས་ཕྱག་ཕུལ་ཟ་ནས་ག་ཟུག་གི་ཕུལ་དགོས་ཤེས་ཡིན། ཕྱག་ཕུལ་སྟངས་ག་ཟུག་རེ་ཡོད། བསམ་བློ་ག་ཟུག་ཁུར་དགོས་ཤེས་ཡིན། ཕྱག་ཕུལ་ན་དགེ་བ་ཅི་ཡོད། དེ་ནས་དེའི་ཐོག་ང་དང་གཙོ་བོ་ཅོ་སེ་ལ་ཕྱག་སུ་ཕུལ་དགོས་ཤེས་ཡིན། དེ་ཅོ་སེ་དེའུ་ཁག་ཆེ་ཤོས་ཅོ་སེ་ང་དང་ཞུ་ན་ལ་ང་དང་ལས་དང་པོ་ཞིག་ཕིའེ་དེའུ་མ་ཁག་ཅན་ཡིན་ནོ་ཁ་ལ། ཤོད་པ་ས་ན་མགོ་མ་དེ་ལ་ང་དང་ཕྱག་འཚལ་སྟངས་ཁོ་ང་དང་སྤྱི་བཏང་བྱོས་ན་མང་པོ་ཞིག་ཡོད་ཀྱག་པ་ཡིན་ན་གཙོ་བོ་ཁྱེད་དེ་ན་ཕྱག་འཚལ་སྟངས་གཉིས་ཡོད་དེ་ན་ག་ལ་ཕྱག་ཕུལ་སྟངས་པོ་ཕུལ་སྟངས་བརྐྱང་ཕྱག་དང་བསྐུམ་ཕྱག་ཡོད་ནོ་དེ་ང་དང་ཚང་མ་རྒྱུས་ཡོད་ཀྱག་ལ་ང་དང་ཚང་མ་ཐུགས་རྒྱུས་ནོ། དེ་ནས་བརྐྱང་ཕྱག་དང་བསྐུམ་ཕྱག་ཞུ་ཟེར། དེ་ནས་ད་བརྐྱང་ཕྱག་དང་བསྐུམ་ཕྱག་ཕུལ་ལ་ཅི་དང་མཉམ་པོ་ཕུལ་ཚུལ་བོ་ག་ཟུག་ཞིག་ཡིན་ཟེར་མཁན་པོ་ཡང་ང་དང་ཧ་གོ་གོ་ཞིག་ཁག་ཅན་གཅིག་ནོ་ག་ལ། འོ་ད་ཕྱག་ཕུལ་ལ་ཡོད་ན་ད་ཕྱག་འཚལ་སྟངས་ག་ཟུག་ཞིག་ཡོད་ཟེར་ན་ཕྱག་ཕུལ་སྟངས་པོ་གཉིས་ཡོད་ཀྱག་ཞུ་ཅེས་ཟེར་ན་བརྐྱང་ཕྱག་དང་བསྐུམ་ཕྱག་གཙོ་བོ་ཁག་ཆེ་ཤོས་པོ་ད་དེ་གཉིས་ཡིན་ནོ་ག་ལ། དེ་ནས་ཕྱག་ཕུལ་ལ་ཡོད་ན་དེ་ནི་ཕུལ་སྟངས་པོ་ག་ཟུག་ཞིག་ཡིན་ག་ཟུག་ཞིག་ག་ནི་ཕུལ་དགོས་ས་ནོ་ང་ད་ཁྲེ་ཁྲེ་ལ་ད་དེ་ཕུལ་ཅེ་ན་ཡ་ག་ཟུག་གི་ཕུལ་ཅེ་ཟེར་ན། ག་ཟུག་ཕུལ་ཅེ་ལག་པ་འོན་ག་ཟུག་བཙུགས་ཆོག་གོ་ཞིང་ག་ཟུག་ཞིག་ཅོ་སེ་ཕུལ་དགོས་ཤིང་ཕྱག་འོན་འོ་ད་ང་ད་ཡིན་ནོག་པ་ལ་ཁ་ཅིག་གི་མ་ནི་ལག་པ་འོན་པ་ལེབ་ལེབ་ཅོ་སེ་ཕུལ་ལ་ཙོག་ཁ་ཅིག་གི་མ་ནི་ལག་པ་ཡི་ཟུག་ད་ཕྱག་ག་ཟུག་ཕུལ་ལ་ཅི་ད་མཉམ་པོ་དེ་ཟུག་གི་ཕྱག་གི་ཟུག་ད་ང་ད་ཨ་ཟུག་གུ་ཐལ་མོ་སྦྱར་ཏེ་ཐལ་མོ་སྦྱར་ཏེ་ན་མ་ནི་ཡི་མགོ་སེ་ཡི་རྒྱབ་ལོག་ག་མ་ནི་ཡི་ང་ད་ཡི་མཇིང་པའི་ཡི་ཕྱོགས་ག་པ་ཡི་ཟུག་ཅོ་སེ་ག་དེ་དེ་ནི་མགོ་སེ་ག་དེ་ནི་ཐོད་པའི་ག་དེ་ནི་དྲུག་བདུན་བརྒྱད་དགུ་ཞིག་ཟུག་ཅུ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 ་ཅེ་དེ་ཕུལ་ལ་ཙོག་ད་སྣ་མིན་སྣ་ཚོགས་ཅོ་ནི་དེ་ན་ང་ད་ལ་དེ། ཤོད་པ་ད་དེ་འུན་ག་ཟུག་ཞིག་ཅོ་གོ་ཞེས་ཡིན་ཟེར་ག་ང་དང་ལས་དང་པོ་ཅི་ལས་དང་པོ་ཞེས་ཕའི་ཁག་ཅན་ནོ་ག་ལ་ང་དང་ཕུལ་སྟངས་འུན་ཅེས་ཞུ་ན་ང་དང་དགེ་བ་དགེ་སྦྱོར་ཞིག་དང་ཕྱག་ཞིག་ན་མིན་ན་ང་དང་ཕུལ་ལ་ནོ། དེ་ནས་ཕུལ་ཅེས་ཅ་ནས་དེ་ཕྱག་པོ་ཁྱེར་ཏེ་ན་ཚད་ལྡན་ཅིག་བདེ་མོ་ཞིག་རྒྱལ་ལ་ཞིག་སྤུས་ཀ་དག་པོ་ཞིག་ང་དང་ཕུལ་ཐུབ་ན་དེ་ནི་ཁོ་ང་དང་དགེ་བ་ཆེན་མོ་ཡོང་ནོ་ག་ལ། ཤོད་པ་སང་ན། ཕྱག་ཕུལ་སྟངས་ང་དང་གཉིས་ཡོད་དེ་ན་ཞུ་ད་བརྐྱང་ཕྱག་དང་བསྐུམ་ཕྱག་དེ་བརྐྱང་ཕྱག་ཞུ་ན་ང་དང་ཚང་མ་རྒྱུས་ནོག་ལ་གཟུགས་པོ་ཚང་མ་ས་ཡི་གཟུགས་སྦྱར་རྒྱལ་དེ་ཕུལ་ཅེས་པོ་བརྐྱང་ཕྱག་བསྐུམ་ཕྱག་ཞུ་ཅེས་དང་ཡན་ལག་ལྔ་ཡི་ཕྱག་ཞུ་ནོག་ཡན་ལག་ལྔ་ཞུ་ན་ལག་པ་གཉིས་རྐང་པ་གཉིས་དཔྲལ་བ་ཡང་ན་ང་དང་ཐོད་པ་ཡིན་ནོག་ཧ་ལ་ཐོད་པ་ཡང་ན་དཔྲལ་བ་ཞུ་ནོག་འོ་ད་དཔྲལ་བ་ཞུ་ནོག་དཔྲལ་བ་ཞུ་ན་ཐོད་པ་ཞུ་ན་ཅི་ཡིན་ན་མ་ན་དོན་དག་པོ་ལག་པ་གཉིས། དེ་ནས་རྐང་པ་ཡི་གཟུགས་དང་རྐང་པའི་ཡི་པུས་མོའི་མེ་ལོང་ཙོག་པོ་ནོག་པ་ལ་དེ་གཉིས་ཀ་ས་ཐུག་དེ་ན་དེ་ནས་ང་དང་ཐོད་པའོ་ས་ཐུག་པ་དེ་བ་ཡན་ལག་ལྔ་ཡི་ཕྱག་ཞུ་ནོག་ཤོད་ད། འོ་དེ་ནོག་ད་བརྐྱང་ཕྱག་ཡིན་ནང་འདྲ་བསྐུམ་ཕྱག་ཡིན་ནང་འདྲ་ཕྱག་ཕུལ་ལ་ཅི་ད་མཉམ་པོ་ང་དང་ཐལ་མོ་སྦྱར་ར་ནོག་ལ་ཐལ་མོ་ག་ཟུག་གི་སྦྱར་དགོས་ཤེས་ནོག་ཞུ་ཅེ་ན་ཐལ་མོ་སྦྱར་ཅེས་པོ་ཕྱག་ཡི་གཟུགས་ད་ལག་པ་ཡིན་སྐབས་ཏིག་སྦྱར་ཏེ་ལེབ་ལེབ་བཅོས་ན་དེ་བོ་འགྲིག་ག་མ་ནོག་ལ་དེ་ཐལ་མོ། དེ་ནས་ལེབ་ལེབ་སྦྱར་ཏེ་གཟུགས་ཆོས་དང་པོ་ཁྱེར་ཏེ་ན་ཕྱི་རོལ་མུ་སྟེགས་པའི་ཡང་ན་ཕྱི་པའི་ཕྱག་ཕུལ་སྟངས་ཕྱི་རོལ་མུ་སྟེགས་པའི་ཕྱག་ཕུལ་སྟངས་ཡིན་ནོག་དེ་ལ་ང་དང་ནང་པ་སངས་རྒྱས་པའི་དེ་ཟུག་ཕུལ་ལ་མ་ནོག་དེ་ནས་ཕྱག་ཕུལ་ལ་ཅི་དང་ཐལ་མོ་ག་ཟུག་ཞིག་ཅོ་གོ་ས་ནོག་ཐལ་མོ་སྦྱར་ས་ནི་ཕྱག་སྦུག་སྦུག་ཅོ་སེ་མཛུ་གུ་གཉིས་ཀ་ཡི་མཛུ་གུ་ཆེན་མོ་གཉིས་ཀ་ཡི་གཟུགས་ཅོ་སེ་ནང་ལོགས་ཡི་གཟུགས་དུ་ལག་པའི་ཡི་གཟུགས་ཅོ་སེ་ནང་ལོགས་བཏང་ཟེར་ན་ནོར་བུ་ཙོགས་ཅོ་སེ་ལག་པའོ་དོན་དག་པོ་བཟོ་ལྟ་ཡོད་ཁྱེར་ཏེ་ན་ཐལ་མོ་སྦྱར་ར་ཅི་དང་ནོར་བུ་ཙོགས་ཅོ་སེ་སྦྱར་གོ་ས་ནོག་ལ། དེ་བོ་ནོར་བུ་ཙོགས་ཅོ་སེ་གཟུགས་ཅོ་ཅེས་པོའང་སངས་རྒྱས་ཀྱི་དེ་ནང་ལོགས་དེ་ནི་སངས་རྒྱས་ཀྱི་སྐུ་ལོངས་སྐུ་ལ་སོགས་པ་དེ་ཟུག་མཚོན་བྱེད་ཡང་ལོངས་སྐུ་དང་དེ་ཙོགས་སེ་ཨ་ཟུག་གོ་མཚོན་བྱེད་སེ་དེ་ཙོགས་སེ་ང་དང་རྟགས་མཚན་མ་མང་པོ་ཨ་ཟུག་གོ་འགྲེལ་བཤད་ཅོ་ཅེས་སུ་རྒྱག་ལ་ད་དེ་ཚང་མ་ང་དང་ཞིབ་གསལ་ཅོ་སེ་མི་ཆོག་ཅི་ཡིན་ན་མ་ན་དོན་དག་པོ་ང་དང་ནང་པ་སངས་རྒྱས་པའི་ཕྱག་ཕུལ་ལ་ཅི་དང་མཉམ་པོ་ཕྱག་ལེབ་ལེབ་ཅོ་སེ་མ་ཕུལ་ལ་ཨ་ལ་ལག་པ་ཡིན་སྐལ་ཏིག་སྦྱར་ཏེ་མ་ཕུལ་ལ་སྦུག་སྦུག་ཅོ་སེ་ཡི་ཟུག་གོ་ནོར་བུ་ཙོགས་ཅོ་སེ་ཅོ་གོ་ས་ནོག་ག་ལ་དེ་བོ་ཆོས། ཚང་མའི་ནང་ཡོད་ཀྱག་ང་དང་སངས་རྒྱས་སུ་མདོ་བསྟན་བཅོས་སུ་ནི་ནང་ཡོད་ཀྱག་ཕྱག་དེ་ནི་ལག་པའོ་ཁྱེར་ཏེ་ན་ཨི་ཟུག་ལེབ་ལེབ་ཅོ་གོ་ས་མ་ནོག་གསུངས་ཏེ། ད་ས་ང་དང་འདུལ་བ་འོ་ནི་ནང་ཡོང་ཅན་དེ་བོ་ཁྱེར་ཏེ་ན་ཐལ་མོ་ལྕགས་སྦྱར་འདུག་ཡིན་ན་ཨུ་ཟུག་ཞིག་ཞུ་སོང་དེ་ཟུག་མན་པ་དེ་ནི་ང་དང་སྦུག་སྦུག་ཅོ་གོ་ས་ནོག་ཞུ་ཚེ་ལ་ད་ཅིག་དེ་ནས་ང་དང་དེ་བོ་དག་ས་འོ་དག་ས་དེ་བོ། ལྕགས་སྦྱར་ཞུས་ཏེ་ལ་ཐལ་མོ་སྦྱར་ར་ཅི་དང་མཉམ་པོ་ཕྱག་གཉིས་ལག་པ་གཉིས་ཀ་ལྕགས་སྦྱར་དུ་བྱས་པ་མ་ཡིན་པ་ཞུས་སེ། ཀ་བོ་ཏེ་བོ་ཡིན་ནོག་ཀི་ང་དང་ཨི་ཟུག་ཕྱག་ཕུལ་ལ་ཅི་དང་མཉམ་པོ་ལག་པ་གཉིས་ཀ་ཨི་ཟུག་ད་ཨི་ཟུག་ཅོ་སེ་ན་ལ་ལྕགས་སྦྱར་ཏེ་དེ་ནས་ལེབ་ལེབ་ཅོ་ནོག་པ་ལ། འོ་དེ་ཅོ་གོས་ས་མ་ནོག་གསུངས་དུས་ཀྱང་ཡོད་ད་དེ་འོ་མདོ་བསྟན་བཅོས་ཚུ་ནི་ན་མང་པོ་ན་གསུངས་དུས་ཀྱང་ཕྱག་ཕུལ་སྟངས་སྐོར་ཅི་ན་མ་ན་དོན་དག་སྙིང་པོ་ཁྱེད་དེ་ན་ང་དང་ལེབ་ལེབ་ཅོ་ཟེར་དེ་ན་ཁ་ཅིག་མ་ནི་ཨི་ཟུག་ཅོ་ཟེར་ན་ལེབ་ལེབ་ཅོ་ཟེར་བ་མ་ནི་ཕྱག་ཕུལ་ཟེར་ནི་ད་ཡང་བ་གི་མི་ཡུལ་ན་ཡང་ང་དང་ཡང་གཞན་མ་མི་ཡུལ་ན་ན་མ་སྟེ་ཟེར་ཙོགས་ཡང་ཇུ་ལེ་ཟེར་ཙོགས་ཡུ་ཏུབ་དེ་ཕྱག་ཕུལ་ན་མ་སྟེ་ཟེར་དེ་ཡང་རྒྱ་གར་པ་ཙོགས་ཡང་ང་དང་མཛའ་བོ་ངོ་ཤེས་ཤེས་ཀ་ནི་ན་མ་སྟེ་ཟེར་ན་ཁོ་ལེབ་ལེབ་ཅོ་ན་ཁོ་འདི་ག་གྲོགས་པོ་ཅང་མི་རྒྱག་ལ་ཕྱག་ཕུལ་དེ་མ་ལོག་པ་ང་དང་སྐྱབས་ཡུལ་ཅིག་སངས་རྒྱས་ཆོས་དགེ་འདུན་གྱི་ཕྱག་ཕུལ་དེ་མ་ལོག་པ་དེ་ཁོ་ན་ང་དང་གུས་ཞབས་ཤིག་རིས་པེག་ཤིག་བཏང་ཟེར་ནག་པ་ལ་དེ་ཁོ་ལེབ་ལེབ་ཅོ་ན་ཁོ་ཅང་མི་འགྲོ། དེ་རྒྱུ་ནས་ང་དང་ཕྱག་ཕུལ་ཟ་ནི་དེ་ཟུག་ཅོ་བ་ས་མ་ནོག་བ་ལ་ལེབ་ལེབ་ཅོ་ཚེ་ལག་པ་ལེབ་ལེབ་ཅོ་རོ་ཁ་ཅིག་མ་ནི་ལག་པ་ལེབ་ལེབ་ཅོ་ཚེ་མཛུ་གུ་ཡིན་ཀ་ཀྲོང་ཀྲོང་ན་མ་ལང་ལག་པ་ལེབ་ལེབ་ཅོ་ཚེ་དེ་ནས་མ་ནི་ཧྥེ་ཤན་ཅིག་ཅོ་ཚེ་ཅོ་ཟེར་ན་ཕྱག་ཕུལ་ག་ནི་དང་དེ་རེ་མཐོང་རྒྱུ་མང་པོ་འདུག་དང་དེ་རེ་གཞོན་ནུ་ཕྲུ་གུ་ནང་ལོགས་མང་པོ་མཐོང་རྒྱུ་འདུག་ཕྱག་ཀུན་ཕུལ། དེ་ནི་ཕུལ་སྟངས་མ་ཤེས་མཁན་མང་པོ་འདུག་ཞོད་པ་དེ་འོན་ང་དང་ཁག་ཅན་ནོག་ག་ལ་ཕུལ་ལ་ཅིག་དང་ཕུལ་སྟངས་ཤེས་དགོས་ཤེས་པོ་ཁག་ཅན་ནོག་ཅིག་འོ་དེ་འོ་ནོག་ད་ང་དང་ཕྱག་ཕུལ་ལ་ཅིག་དང་མཉམ་པོ་འོ་ད་ལག་པ་འོ་ཁྱེད་དེ་ན་སྦུག་སྦུག་ཅོས་སེ་ཨི་ཟུག་ཅོས་སེ་ཅོ་ཅེས། དེ་ནས་ང་དང་སྦུག་སྦུག་ཅོས་སེ་དེ་ནས་མགོ་གཞུང་ག་ཅིག་དང་། དེ་ནས་ཐོད་པའི་ག་ཅིག་དང་སྣ་ཁུང་ག་ཅིག་དང་། དེ་མིག་དང་སྣ་ཁུང་ཡི་བར་ལ་ཅིག་དང་སྣ་ཁུང་ག་མ་ལེ་ག་ཅིག་དང་སྙིང་གའི་ག་ཅིག་དང་ཨི་ཡོག་ཨི་ལྟེ་བ་ཁ་གྲངས་ཅིག་དང་དུ་ཨུ་ཟུག་ཅོ་རོ་ཁ་ཅིག་གི་མ་ནི་བརྒྱད་དགུ་བཅུ་ཅིག་ལ་ཆུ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 ་ཟེར་མ་ནི་ཕ་ལང་ཅིག་ཕུལ་དང་ཟེར་ད་དེ་ཁ་ཅིག་མ་གུས་པ་མ་ཆེན་མོ་ཡིན་ས་མ་འགྲོ་ཡིན་ན་དེ་ཟུག་ཅོ་བར་མ་ནོག་ག་ལ་ང་ད་ཕྱག་པོ་སྐྱེ་དེ་ན་ཅི་དང་ཅོ་ན་དེ་ནི་ང་ད་སྤྱི་བོར་མགྲིན་པ་སྙིང་ག་ཟེར་ཏེ་དེ་གསུམ་མི་ག་ལ་ཡང་ན་སྤྱི་བོར་མགྲིན་པ་སྙིང་ག་ཡང་ང་དང་ཐོད་པའི་ཡི་ཁ་གྲངས་ཙོགས་ཤེས་གཅིག་དེ་ནི་ང་དང་མགྲིན་པ་ཞུ་སི་ཡི་མཇིང་པ་ཡི་ཁ་དང་མ་ལེ་ཡོ་ཁ་དང་ཡི་ཟུག་ད་གཅིག་སྙིང་གའི་ག་གཅིག་དང་ཟེར་ན་དེ་ནི་ལྕགས་ཕུལ་བ་ཟེར་ནོག་ལེ་ཟུག་དེ་ཟུག་ཕུལ་དང་གཅིག་ཡི་གོ་ཀྱག་དེ་འོ་ཁྱེད་དེ་ན་སངས་རྒྱས་སི་སྐུ་གསུང་ཐུགས་ཨ་ཟུག་ཅོ་ན་ནོག་གཅིག་གཉིས་པའི་ཀ་དེ་བོ་ང་དེ་ལུས་ངག་ཡིད་གསུམ་མི་དེ་ནི་སྒྲིབ་པ་དག་ཅེས་སི་ཨ་ཟུག་པོའང་ཡིན་ནོག་ག་ལ་དེ་སོང་པ་སང་དེ་གསུམ། ཡང་བཞི་ཅོ་ཅེས་སང་ཡོད་ཀྱག་མགོ་གཞུང་གཅིག་ཁྱེར་ཏེ་དེ་འོ་ཁྱེར་ཏེ་ན་སངས་རྒྱས་སི་གཙུག་ཏོར་སྒྲུབ་ཅེས་སི་ང་དང་ཨ་ཟུག་རྒྱུ་ཨ་ཟུག་བསོད་ནམས་མི་རྒྱུ་ཆ་ས་ནོག་ལ། མགོ་གཞུང་གཅིག་དེ་ནི་ང་དང་ཡི་དཔྲལ་བ་ཐོད་པ་ས་ན་གཅིག་དེ་ནི་ང་དང་ཡི་མགྲིན་པ་ས་ན་གཅིག་སྙིང་ག་ཟེར་ན་ལྟེ་བ་ཟེར་ན་དེ་ཀ་གཅིག་ཟེར་ཏེ་བཞི་ཅོ་དང་ཡང་ན་བཞི་ཡང་ན་གསུམ། དེ་མ་ནི་དྲུག་བདུན་བརྒྱད་དགུ་ཅིག་ཟུག་ཅུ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 ་ཨ་ཙོག་རེ་དེ་ཟུག་ཅོ་ས་མ་ནོག་ག་ལ་ང་དང་མ་ཅོ་ཆ་ཅིག་ཕུལ་ལ་ཅིག་དང་མཉམ་པོ་ཡང་མ་ན་དེ་ན་སྤྱི་བོར་མགྲིན་པ་སྙིང་ག་གསུམ། ཡང་མ་ན་ནི་ང་དང་དབུ་གཙུག་ཏོར་སྒྲུབ་ཅེས་སི་མགོ་སི་གཞུང་གཅིག་དེ་ནི་སྤྱི་བོར་ལ་གཅིག་མགྲིན་པ་གཅིག་སྙིང་ག་གཅིག་སྙིང་ག་ཟེར་ན་ཡང་ལྟེ་བ་ཟེར་ཏེ་ད་འོ་དེ་ཀ་གཅིག་དབུ་ཟུག་དེ་མ་ནི་དྲུག་བདུན་བརྒྱད་དགུ་རེ་དེ་ཟུག་མི་ཅོ་ཅེས་དེ་ཟུག་ཅོ་བ་ས་མ་ནོག་དེ་འོ། ཕྱག་ཕུལ་ཟ་ནི་དབུ་ཟུག་ཕུལ་ག་ས་ནོག་ཅོ་ནོག་སྐྱོ་ད། དེ་ནི་ང་དང་བརྐྱང་ཕྱག་ཕུལ་ལ་ཅིག་དང་མཉམ་པོ་ད་དེ་འོ་ང་དང་བརྐྱང་ཕྱག་ཡིན་འགྲོ་སྐུམ་ཕྱག་ཡིན་འགྲོ་ཅི་ཞིག་ཡིན་ན་ཕྱག་ཨི་ཟུག་ཐལ་མོ་སྦྱར་ཅེས་ཕྱག་ཕུལ་ཅོ་ཟ་ནི་དབུ་ཟུག་ཅོ་ཅེས། དེ་ནི་ང་དང་མགོ་བོ་དང་མཇིང་པ་དང་ཡི་ཐོད་པ་དང་སྙིང་ག་དང་དེ་འོ་ནི་ཀ་བོར་དང་པོ་གསུམ་ཡང་ན་བཞི་དེ་ཟུག་བོར་བ་ས་ནོག་ག་ལ། ད་གསུམ་དག་ས་ངས་ཞུས་ས། བཞི་ཅི་ཕིའ་ནོག་ཞུ་ན་མགོ་གཞུང་བོར་ཅེས་པོ་སངས་རྒྱས་སི་གཙུག་ཏོར་སྒྲུབ་ཅེས་སི་ང་དང་བསོད་ནམས་ཀྱི་རྒྱུ་ནོག་དེ་ནས་དཔྲལ་བའི་ཀ་དེ་ནས་ང་དང་སངས་རྒྱས་སི་སྐུ། དེ་ནས་ཡི་མགྲིན་པ་ང་དང་མ་ལེ་ཡི་ཁ་ཏ་ཡི་མཇིང་པ་ཁ་ཏ་དེ་ནས་ང་དང་སངས་རྒྱས་སི་གསུང་། སྙིང་ག་ཁ་ཏ་ཨ་ཟུག་ཕྱག་ཕུལ་ལ་ཅིག་དང་སངས་རྒྱས་སི་ཐུགས་ཞུ་སེ་སངས་རྒྱས་སི་གཙུག་ཏོར་དང་སྐུ་གསུང་ཐུགས་སྒྲུབ་ཅེས་སི་ང་དེ་བསོད་ནམས་ཀྱི་ཚོགས་བསགས་ནོག་གཅིག་གཉིས་པའི་ཀ་དེ་ནས་ང་དང་ཨི་ཟུག་གི་དཔྲལ་བའི་ཀ་གཅིག་བོར་ར་ཅིག་དང་མཉམ་པོ་ང་དང་ལུས་ཀྱི་སྒྲིབ་པ། དེ་ནས་སྙིང་ཡི་མཇིང་པ་དང་ཡི་ཁ་ཏ་བོར་མཁན་པོ་ང་དང་ངག་གི་སྒྲིབ་པ་ངག་གི་སྒྲིབ་པ། དེ་ན་ཙོགས་ས་ང་དང་སྙིང་ག་ཁ་ཐུག་ཁ་ཏ་བོར་ར་ཅིག་དང་མཉམ་པོ་ཡིད་ཀྱི་སྒྲིབ་པ་ཞུ་ང་དང་ལུས་ངག་ཡིད་གསུམ་མི་སྒྲིབ་པ། དོན་དག་པོ་ལུས་ངག་ཡིད་གསུམ་མི་དེ་ནི་ང་དང་སྡིག་པ་མ་མང་པོ་ཞིག་ང་དང་བསགས་ས་ཡོད་ཀྱག་པ་དེ་བོ་ཚང་མ་དག་ཅེས་སི་བསོད་ནམས་ཀྱི་རྒྱུ་ཆ་ནོག་ཞུ་ད། འོ་དེ་ན་བཞི་དང་གསུམ་བདུན་བརྒྱད་དགུ་དེ་ཟུག་ཅོ་བ་ས་མ་ནོག་ག་ལ་དེ་ཁོ་ཅང་ཨ་ཟུག་དོན་དག་མེད་ཀྱག་དེ་ཟུག་ཞིག་ཆོས་གང་ཟེར་ན་མེ་ཏྲོ་བདུན་བརྒྱད་དེ་ཟུག་ཨ་ཟུག་ཞིག་དེ་ཟུག་ནི་ཨ་ཟུག་མེད་ཀྱག་ལ་འོ་དེ་འུན་ད་དོན་དག་ཨུ་ཟུག་ཕུལ་དགོས་ས་ནོག་ག་ལ་ཡང་ན་བཞི་ཡང་ན་གསུམ་དེ་འུན་ན་རྒྱུ་མཚན་འདུག་ཨ་ངས་དག་ས་ཞུ་ཡང་ཚོ་ཨུ་ཟུག་གི་རྒྱུ་མཚན་ཨུ་ཟུག་ཡོད་ཀྱག་ང་དང་སངས་རྒྱས་སི་སྐུ་གསུང་ཐུགས་སྒྲུབ་ཅེས། རང་རང་དེ་ནི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་ཅེས། འོ་དེ་ཚང་མ་ཨ་ཟུག་ནོག་ཤོད་ད། ད་དེ་བོ་བརྐྱང་ཕྱག་ཞིག་ཡིན་ན་སྐུམ་ཕྱག་ཞིག་ཡིན་ན་ག་ཟུག་ཞིག་ཡིན་ན་ཅོ་ནོག་ད་བརྐྱང་ཕྱག་ཞིག་ཕུལ་ལ་ཅིག་དང་མཉམ་པོ་ནི་ཨི་ཟུག་ཅོ་ཟེར་ན་དེ་བོ་དེ་ནི་ང་དང་སྤྱི་བོ་མགྲིན་པ་སྙིང་ག་གསུམ་མ་ཨི་ཟུག་ཅོ་ཟེར་བུ་དེ་ན་ལག་པ་རྐང་པ་ཚང་མ་གཟུགས་པོ་ཐར་ས་ཨི་ཟུག་རྒྱལ་ཆེས་མ་ནི་ཨི་ཟུག་ང་དང་ཨི་ཟུག་པད་ཁོ་རང་ཐར་དྲང་མོ་ས་ནོ་གཟུགས་པོ་ཙམ་ཅིག་ཆེན་མོ་ཡོད་ན་ཙམ་ཅིག་ཁེབས་ན། ས་སྐྱ་ཙམ་ཅིག་ག་དེ་ནི་ང་དང་གཟུགས་པོ་ཁྱེད་དང་ཡོད་ན་དེ་ཙམ་ཅིག་ང་དང་ཨ་ཟུག་ཕྱག་ཕུལ་ཅིག་རྒྱ་ཆེན་མོ་ཕུལ་དགོས་ས་ནོག་ག་ལ་པད། དེ་ནི་ཕུལ་ལ་ཅིག་དང་མ་ནི་ཀྱོག་ཀྱོག་ཙོགས་ཤིག་དེ་ཟུག་མན་པ་ཡི་ཟུག་ང་དང་པད་ཁོ་རང་ལྕང་མ་ཤིང་སྡོང་ས་འགྱེལ་བ་ནང་བཞིན་ཞུ་རོ། ལྕང་མ་ཞིག་ང་ཏང་ཡུལ་ལ་ཅིག་ཡི་ཟུག་བཅད་ད་ཡོད་ན་བཅད་དེ་ཅིག་བཅད་ད་ཅིག་དང་མཇུག་མའི་ཀ་ཡི་ཟུག་ཁོ་སྦྱར་རྒྱལ་ལ་ནོག་པ་ཡི་ཟུག་འོ་དེ་ཙོགས་ས་ང་ཏང་གཟུགས་པོ་ཁྱེད་དེ་ན་བད་ཁོ་ན་ཡི་ཟུག་གི་རྟག་པར་བལ་སྦྱར་རྒྱལ་ཟེར་དེ་མ་ས་ཡི་ཟུག་རྒྱལ་ཟེར་དེ་མ་ནོག་པ། ང་ཏང་ཡི་ཟུག་རྒྱལ་ཅེ་ང་ཏང་ཕོག་ཅེ་ན་ག་ལ་དེ་མ་པ་ད་ཁོ་ང་ཏང་ཤིང་སྡོང་ས་ལྕང་མ་བཅད་དེ་ཨ་ཟུག་གི་མ་ལག་ཆ་ཟན་ག་ཟུག་ཤེས་ཨ་ཟུག་ཆེ་རུ་དེ་ཧེ་སབ་ཙོགས་ཤིག་ག་ཟུག་ཅོ་སེ་ཨ་ཟུག་ཅོ་ན་དེ་ནི་དེ་བོ་ཅི་ནོ་དེ་དེ་ཅོ་གོ་ས་ནོ་ཞུ་ནོ་ལ། དེ་ཅི་ཕི་ཅོ་སེ་ན་ཞུ་ན་དེ་ནི་དག་ས་ཚུགས་པ་ང་ཏང་ཕྱག་ཕུལ་ཅེས་པོ་དེ་ནི་ང་ཏང་ད་འོ་ད་དག་ས་ཚགས་པ་ང་ཏང་ལུས་ངག་ཡིད་གསུམ་མི་སྒྲིབ་པ་མང་པོ་ཞིག་སྡིག་པ་མང་པོ་ཞིག་ང་ཏང་བསགས་སེ་ཡོད་ཀྱང་དེ་བོ་ཚང་མ་པད་ཁོ་རང་ད་མ་ནི་དེ་རིང་ནི་བཤགས་པ་ཅོ་ཚེ་དེ་མ་ནི་འགྱོད་པ་སྐྱེ་ག་ནི་ཚུལ་ལ་པད་ཁོ་རང་ད་པད་ས་ལིང་སྦྱར་རྒྱལ་ཁན་ཙོགས་མ་ནི་ད་མ་ནི་འགྱོད་པ་སྐྱེ་དེ་འགྱོད་པ་སྙིང་ནས་ང་ཏང་འགྱོད་པ་སྐྱེ་ག་ནི་ཨ་ཟུག་ཙོགས་པོ་དེ་སེ་ཨ་ཟུག་ཡིན་ནོག་ལ། དེ་སོང་པ་ས་ནི་ཨི་ཟུག་ས་སྦྱར་ཨི་ཟུག་ས་ཨི་ཟུག་རྒྱལ་ཅེས་ཀ་བོ་ཁྱེད་དེ་ལ་ང་ཏང་དག་ས་ལྕང་མ་འོན་ས་ཨ་ཟུག་མ་ལག་བཅད་དེ་མ་ལག་ཆ་ཅིག་དང་ག་ཟུག་ཆེར་འོ་དེ་ཙོགས་ས་ཤོད་ད། དེ་ཕུལ་ཅེས། དེ་ནས་ང་ཏང་རྐྱང་ཕྱག་ཕུལ་ལ་ཅིག་དང་ཉོ་གཟུགས་པོ་ཐར་རྐྱང་དུ་ཕུལ་ན་དེ་ནས་ཅི་རྒྱག་ཟེར་ན། དེ་གཟུགས་པོ་ཙམ་ཅིག་ང་དེ་གཟུགས་པོ་ཁྱེད་ད་ཡོད་ད་ལ་གཟུགས་པོ་ཙམ་ཅིག་ག་ང་ཏང་གཟུགས་པོ་ཆེན་མོ་ཡོད་ཙམ་ཅིག་གཟུགས་པོ་དེ་ཙམ་ཅིག་ཆེན་མོ་ཡིན་ན་དེ་ཙམ་ཅིག་ས་མང་པོ་དེ་ཨ་ཟུག་ཆེན་པོ་དེ་ང་དེ་གཟུགས་པོ་ཁྱེད་ཀ་ནས་དེ་ས་གཞི་གི་སྟེང་གི་དེ་ནས་འོག་གི་ས་གཞི་གི་རྡུལ་བར་དུ་པད་ཁོ་རང་རྡུལ་ཟེར་ན་ས་མ་ཆུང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 ་ཁྲི་ཕྲག་འབུམ་ཕྲག་བྱེ་བ་དུང་ཕྱུར་མ་ང་ཏང་གྲངས་ཀ་ཁོ་རང་ང་ཏང་ཆར་ཤེས་མེད་ཀྱག་ལ། སའི་ཁ་ཐོག་ནས་ལག་པ་ནན་ཀ་ནས་པ་ནས་ས་སའི་མཐིལ་ཚུགས་པ་རྒྱ་མཚོ་ཚུགས་པ་ཙམ་ཞིག་ཀྱང་ས་ཁོ་རང་ཨི་ཟུག་ས་རྡུལ་ཆུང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 ་བརྩིས་ན་ང་ཏང་ཚར་ཤེས་སུ་མི་རྒྱག་པ། དེ་ཙམ་གྱི་གཟུགས་པོ་ཁྱེར་ན་དེ་རྡུལ་དང་དེ་ནས་གྲངས་མཉམ་པས། དེ་ཙམ་གྱི་གྲངས་འདྲེས་དེ་ནས་ང་ཏང་དེ་ཙམ་གྱི་གྲངས་མཉམ་པས་དེ་ནི་ང་ཏང་དགེ་བ་བསགས་ག་ནོ་ཞུ་ནོ། བསོད་ནམས་ཀྱི་ཚོགས་བསགས་ག་ཡོད་ཞུ་སོས་ཀྱག་ཙམ་གྱི་དེ་ནི་ང་ཏང་ཕྱག་ཕུལ་ལ་ཅིག་དང་མཉམ་པོ་རྐྱང་ཕྱག་ཀུན་ཨུ་ཟུག་ཕུལ་ལ་ནོ། རྐྱང་ཕྱག་ཕུལ་ལ་ཅིག་དང་མཉམ་པོ་དེ་ཙམ་གྱི་ས་ཙམ་གྱི་ག་ང་དེ་གཟུགས་པོ་ཁྱེར་ཡ་ཡོད་དེ་དང་འདྲ་འདྲེ་དེ་ནི་ང་ཏང་འོ་ད་དེ་གཟུགས་པོ་ཁྱེར་ཚེ་དེ་ནི་ང་ཏང་ས་ཞིག་གི་རྒྱག་པ་དེ་ས་ཚང་མས་དེ་ནི་རྡུལ་ཙམ་གྱི་གོ་དེ་དང་འདྲ་འདྲེ་དེ་ནི་ང་ཏང་དགེ་བ་དེ་ནི་བསགས་ག་ཡོད། འོ་ད་དགེ་བ་དེ་ཙམ་ཅིག་ཡོད་ཨ་ཚུ་ནོ་ག་ལ། དེ་བོ་ཡིན་སོ་ན་ཕྱག་ཕུལ་ལ་ཅིག་དེ་མཉམ་པོ་ང་ཏང་རྐྱང་ཕྱག་ཕུལ་ལ་ཅིག་དེ་མཉམ་པོ་ང་ཏང་རྐྱང་ཕྱག་དུས་རྒྱུན་ནི་སྒོ་ཕྱག་ཕུལ་ལ་ཆ་ནོ། ད་ཅི་ཞིག་ཡིན་ན་དེ་མན་པ་རང་རང་མཆོད་ཁང་ན་ཕུལ་ལ་ནོ། ཡ་ས་རྡོ་རྗེ་གདན་ལ་ཕུལ་ཏེ་ང་ཏང་རྐྱང་ཕྱག་ཕུལ་ལ་ཆ་ནོ། ཅི་ཞིག་ཡིན་ན་དུས་རྒྱུན་ནི་འོ་ཟུག་ཕུལ་ཅེས་ས་ལ། ཁོ་ཕྱག་གསུམ་ཕུལ་བཞི་ཕུལ་ལྔ་ཕུལ་གཅིག་ཕུལ། དེ་ནས་ཙམ་ཕུལ་ན་ཕུལ་མཁན་པོ་ང་ཏང་ཚད་དང་ལྡན་པ་ཡང་ན་སྤུས་ཀ་རྒྱལ་ལ་ཡང་ན་བདེན་པའི་ཚད་ལྡན་ཅིག་བདེ་མོ་ཅོས་སེ་ཕུལ་དགོས་ཤེས་པོ་ཁག་ཆེ་ནོ། འོ་དེ་རྐྱང་ཕྱག་འུ་ཟུག་ཕུལ་ལ་ནོ་སྐྱོ་ད། དེ་ནི་རྐྱང་ཕྱག་ཕུལ་ན་དགེ་བ་འུ་ཙམ་ཅིག་རྒྱག་མ་ནི་དེ་གཟུགས་པོ་ཙམ་ཅིག་ས་ཁྱེད་ད་ནོ། དེ་ཁྱེད་ཀ་ནི་འདྲ་འདྲེ་དེ་ནི་མ་ནི་ས་གཞི་གི་སྟེང་ནས་འོག་གི་བར་གྱི་དེ་ནི་ས་ཡི་རྡུལ་དང་གྲངས་མཉམ་པའི་དེ་ནི་བསོད་ནམས་ཀྱི་ཚོགས་བསགས་ག་ཡོད་གསུངས་དུས་ཀྱང་སྐྱོ་ད་ཅིག་དེ་ནས་བསྐུམ་ཕྱག་ཕུལ་ལ་ཅིག་དང་མཉམ་པོ་ཡན་ལག་ལྔ་ཡི་དེ་ནི་ང་ཏང་ཕྱག་ཞུ་ས་ལ། དེ་ནི་ང་ཏང་དཔྲལ་བ། དེ་ནི་ཐོད་པ། དེ་ནི་ལག་པ་གཉིས་ཀ། དེ་ནི་པུས་མོ་གཉིས་ཀ། དེ་བའང་ཨི་ཟུག་བདེ་མོ་ཅོས་སེ་མ་ནི་ལག་པའི་ཡི་མཐིལ་ལག་མཐིལ་གཉིས་ཀ་ཅབ་ས་ཅབ་ཨི་ཟུག་བྱས་ཏེ་པུས་མོ་གཉིས་ཀ་ཅབ་དེ་ནི་ཟུག་ཅོས་སེ་ན་ས་སི་ཀ་ཨི་ཟུག་ཅབ་པོ་དེ་ཐོད་པ་ས་ཐུག་ཅུག་ཅེས། འོ་དེ་བོ་ཡན་ལག་ལྔ་ཡི་ཕྱག་ཟེར་ཏེ་བསྐུམ་ཕྱག་ཞུ་ནོ་ག་ལ། ད་ཡང་ཁ་ཅིག་ཨི་ཟུག་ཕྱག་དེ་ཡང་ཨི་ཟུག་མགོ་སྐ་བར་ཅིག་དང་དྲུག་བདུན་ཅིག་ཨི་ཟུག་ཆུང་ཆུང་ཆུང་ཅིག་ཨི་ཟུག་ཕུལ་ལ་ཅིག་དང་ཐོད་པ་ཐུག་མཁན་ཙོགས་ཤིག་མ་ཐུག་མཁན་ཙོགས་ཤིག་དེ་ཟུག་ཅོ་དེ་མ་ནི་ཅོ་གོ་ས་མ། ཡན་ལག་ལྔ་ཡི་ཕྱག་ཞུ་ཅིག་དང་མཉམ་པོ་ཐོད་པ་མ་ཐུག་ན་ཡན་ལག་ལྔ་ཆགས་མ་ནོག་དེ་ནི་ལག་པ་རྐང་པ་གཉིས་ཀ་དེ་ལག་པ་གཉིས་དེ་ནི་པུས་མོ་ཡི་རྐང་པའི་པུས་མོ་གཉིས་ཀ་དེ་ཐུག་དེ་ནི་ཐོད་པ་མ་ཐུག་ན་ཡན་ལག་ལྔ་ཡི་ཕྱག་ཆགས་མ་ནོག་དེ་ནི་ཡན་ལག་ལྔ་ཡི་ཕྱག་གང་མ་སོང་། བསྐུམ་ཕྱག་ནི་མ་སོང་། རྐྱང་ཕྱག་ནི་མ་ནོག་དེ་ནི་ཕྱག་ཁོ་རང་རྒྱུད་ལ་མ་ནོག་དེ་ཟུག་ཅོ་ན་དེ་སོང་པ་ཐོད་པ་འུན་མ་ནི་ས་ཅབ་ཐུག་བཅུག་ཅེས་ཨི་ཟུག་དེ་ནི་ཐུག་དེ་ཀོ་པ་ས་ཟི་ཀ་ཨི་ཟུག་ཐུག་དེ་ང་ཏང་མང་པོ་འདུག་དགོས་ས་མ་ནོག་ག་ལ། ཨི་ཟུག་པ་ས་ཐུག་དེ་ཨི་ཟུག་པ་དེ་པད་ཁོ་རང་ང་ཏང་ཐོད་པ་དེ་ས་བུ་དེ་ཁ་ཅིག་གི་མ་ནི་ཐོད་པ་དེ་ས་ཨི་ཟུག་ད་ལག་པ་རྐང་པ་ས་མ་འདུག་ཐོད་པ་དེ་ས་ཐུག་དེ་མ་ནི་ཕ་ལང་ཅིག་ཅིག་གཏོང་རེ་གཏོང་ནི་ཅིག་ད་ས་ཟི་ཀ་ཨི་ཟུག་ཐུག་ཐུག་པ་དེ་ཐུག་དགོས་ས་མ་ནོག་ག་ལ། ཅབ་ས་ཐུག་དེ་ན་ཨེག་དམ་ཡང་ན་མ་ཨི་ཟུག་ད་ལང་ཅེ། དེ་ཀོ་རྟེན་འབྲེལ་ལས་ཁྱད་ཡོད་ཞུ་ནོ་ག་ལ། དེ་ན་ང་ཏང་རྟེན་འབྲེལ་མང་པོ་ཡོད་ཞུ་ནོ། དེ་བ་ང་ཏང་དེ་ཟུག་ཨ་ཟུག་ཅབ་ས་ལ་ཡན་ལག་ལྔ་ཅབ་ས་ཐུག་དེ་ན་དེ་ན་ང་ཏང་ཐོད་པ་བོ་ས་ཐུག་དེ་ན་དེ་ནས་ཡང་ཅབ་ལང་དགོས་ས་ནོ་ཞུ་ནོ་ག་ལ། དེ་བོ་ཁྱེད་དེ་ན་སྤྱི་བཏང་དེ་བོ་ཞུ་རོ། དེ་ན་ང་ཏང་ངན་སོང་གི་ནང་སྐྱེ་ནང་དེ་ན་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་དག་གི་ནང་ང་ཏང་སྡིག་པ་མི་དགེ་བའི་ལས་སུ་དབང་གིས་སྐྱེ་ནང་དེ་ནས་དེ་ན་དེ་ཙམ་ཅིག་མ་འདུག་ག་དེ་ནས་ཁོ་ཨེག་དམ་ཡང་ང་ཏང་མཐོ་རིས་དང་དེ་ནས་ང་ཏང་བདེ་བ་ཅན་དང་འོ་ད་བདེ་འགྲོ་བ་སྐྱེ་ཅེས་སི་རྟེན་འབྲེལ་ཡོད་ཞུ་རོ། དེ་མ་ནི་ཕྱག་དེ་ཟུག་ཕུལ་ཏེ་ཐོད་པ་བོ་ཨ་ཀ་པ་ཁོ་རང་ཐུག་སྟེ་འདུག་སྟེ་མ་ནི་ཕ་ལང་ཅིག་དེ་ཟུག་ཏོ་རིན་དེ་ལ་ཁོ་རྟེན་འབྲེལ་ལས་ཁྱད་ཙོགས་ཤིག་དེ་ཟུག་ཤེས་ཡོད་ཀྱག་ལ། དེ་ཁོ་དེ་ཟུག་ག་ཨ་ཟུག་གོ་ཅོ་གོ་ས་མ་ནོག་ཀ་བོ་ཁྱེད་དེ་ན་ཨེག་དམ་ཅབ་ལང་སེ་ཨ་ཟུག་ཅོ་ཅེས་ས་ལ། དེ་བོ་ཁག་ཅན་ནོག། ད་ཨི་བོ་ཅི་ནོག་ཟེར་ན་ང་ཏང་དུས་རྒྱུན་ནི་ཕྱག་ཕུལ་མཁན་གཟུགས་པོ་ཁྲིག་ཁྲག་ཡོད་མཁན་ནུ་ནི་སྤེ་ར་ནོག་མ་ནི་ཡང་ང་ཏང་སྐུ་ན་སྐྱོད་མཁན་དེ་ནི་ང་ལ་ཨ་བི་ལེ་མེ་མེ་ལེ་ཡང་ང་ཏང་གཟུགས་པོའི་གཟུགས་གཞིའི་ཐོག་ནས་དཀའ་ངལ་ཡོད་མཁན་དེ་བོ་ན་ཙ་པིག་ཁོ་ཕུལ་ཙ་ནི་ཙ་པིག་མ་བདེ་བ་ཙོགས་དེ་ཟུག་ཡང་ནོག། དེ་ཁོ་ཅང་མེད་ཀྱག་ང་ལ་དེ་བོ་ན་ཅང་ཁོ་དེ་ཟུག་ཨ་ཟུག་མེད་ཀྱག། ཨི་བོ་དག་ས་གཙོ་བོ་ང་ཏང་གཟུགས་པོ་ཁྲིག་ཁྲག་ཡོད་མཁན་དེ་ནི་ང་ཏང་གཟུགས་པོ་ཁྲིག་ཁྲག་ཡོད་མཁན་ནུ་ནི་དེ་ནི་དག་ས་ཕུལ་སྟངས་ཨ་ཟུག་ཕུལ་བ་དེ་མ་ནི་ཡང་དག་ས་ཞུ་མཁན་ཙོགས་ས་ཁོ་ཚང་མ་དཀའ་ངལ་ཡོད་དེ་ཟུག་ཡོད་ན་ཁོ་རང་ག་ཟུག་གི་ཧི་སབ་ཞིག་ག་ཉན་ན་རག་དེ་ཟུག་ཅོས་ཟེར་ན་ལྡེ་མོ་ཅོས་སེ་ཕྱག་ཕུལ་ན་དེ་ནི་ང་ཏང་ཕྱག་ལྡེ་མོ་ཆ་ནོག་ཤོད་ད། ཕྱག་ཕུལ་དང་པོ་རྐྱང་ཕྱག་སྐུམ་ཕྱག་འོ་ད་ག་ཟུག་ཕུལ་དགོས་ཤེན་དེ་བོ་ཞུ་ས་ངས་ཀ་བོ་ཐལ་མོ་སྦྱར་ཟ་ནི་ག་ཟུག་གི་སྦྱར་དགོས་ཤེན་དེ་ནི་ལྔ་དྲུག་བདུན་བརྒྱད་དེ་ཟུག་མ་ཅོ་བ་དེ་ནི་ཁོ་གསུམ་ཅོ་ཅེ་བཞི་ཅོ་ཅེ་དེ་ནི་ག་ཟུག་གི་ཅོ་དགོས་ཤེན་དེ་ཚང་མ་མགོ་ཀ་རྒྱུ་མཚན་མང་པོ་ཡོད་ཀྱག་ག་ལ་ཤོད་ད་དེ་བོ་ནོག། ད་ཕྱག་ཕུལ་ན་དེ་ནི་ང་ཏང་ཕན་ཡོན་ཅི་ཀྱག་ཞུ་ན་གཙོ་བོ་ཁྱེད་དེ་ན་དག་ས་ང་ཏང་ང་རྒྱལ་གྱི་གཉེན་པོ་ཡིན་ཞུ་ནོག། ཕྱག་ང་རྒྱལ་གྱི་གཉེན་པོ་ཞུ་ན་ཕྱག་ཙམ་ཅིག་ཕུལ་ན་དེ་ཙམ་ཅིག་ང་ཏང་སྡིག་སྒྲིབ་སྤྱི་བཏང་ནས་ང་ཏང་ལུས་ངག་ཡིད་གསུམ་མེད་དེ་ནི་ང་ཏང་སྒྲིབ་པ་དག་ཅེས་ཟེར་ཨ་ཟུག་ཡིན་ཟེར་ནོག། གཅིག་གཉིས་པོ་ཁྱེད་དེ་ན་ང་རྒྱལ་པ་ང་ཏང་ང་རྒྱལ་མ་ཧྲན་ཏེ་ཀྱག་ད་ང་ཏང་རྒྱུད་ལ་ང་རྒྱལ་ཟེར་ན་ང་ཟེར་མཁན་པོ་ང་ཏང་མ་ཧྲན་ཏེ་ཀྱག་ལ། ཨིན་ན་ང་ཟེར་མཁན་ང་དྲག་པོ་ང་ངག་ཅན་ནི་ང་མཐོ་པོ་ང་ཟེར་མཁན་པའི་བཞག་སྟེ་དག་ས་ཚག་པ་ང་ཏང་འཁོར་བའི་ནང་འཁོར། དག་ས་ཚག་པ་ང་ཏང་སྡུག་བསྔལ་མང་པོ་ཞིག་མཐོང་ཡོད་མཁན་པོ་ང་ཟེར་མཁན་ང་དང་མཐོ་པོ་ཟེར་ང་དང་དྲག་པོ་ཆགས་སོང་ང་རྐྱང་རྐྱང་ཟེར་ཆེ་ཟེར་བཞག་སོ་སོང་ཚེ་ན། ཨོ་དེ་ང་རྒྱལ་པོ་ང་དྲག་པོ་ངི་ཟུག་ཟེར་མཁན་པོ་དེ་བོ་ཆག་ཅེས་ཟེར་ཨ་ཟུག་ནོག་ག་དང་གཉེན་པོ་ཡིན་ཞུ་ན་ཀ་བོ་དེ་བོ་ཨ་ཟུག་ཆ་ཡོད་ཞུ་ན་ང་རྒྱལ། ད་འོ་དེ་བོ་ཁྱེད་དེ་ན་ང་ཏང་ང་རྒྱལ་གྱི་གཉེན་པོ་ཡིན་ཞུ་ནོག། དེ་ནི་འོ་དེ་ཙམ་ཞིག་ཕྱག་མང་པོ་ཕུལ་ན་དེ་ཙམ་ཞིག་ང་རྒྱལ་ཉུང་ངུན་ཆ་ཅེས་སེ་ང་རྒྱལ་ཉུང་རུ་ཆ་ཅེས་དང་དེ་ནི་བདེན་པའི་སྙིང་ཐག་པ་ནས་ཕུལ་ན་ང་ཏང་འོ་དེ་ང་རྒྱལ་ཉུང་ཆ་ཅེས་དེ་ནི་ལུས་ངག་ཡིད་གསུམ་མི་སྒྲིབ་པ་དག་ཅེས་འོ་དེ་ཙོགས་ཕྱག་ཕུལ་ན་མ་དགེ་བ་མ་ཆེན་མོ་ཡོད་ཞུ་ནོག། དུས་རྒྱུན་ནས་ཨ་ལ་ཅི་ཞུ་ན་ང་རྒྱལ་གྱི་གཉེན་པོ་ག་ཟུག་ཆ་ཟེར་ན་མི་ཞིག་ག་ཕྱག་ཕུལ་ལ་ང་ཏང་ཡ་དཀོན་མཆོག་གསུམ་མ་ཕྱག་ཕུལ་ལ་ཅི་དང་གུས་པ་ཅོས་ཟེར་ནོག་པ། ང་དྲག་པོ་ང་རྔམ་ཆ་ནི་ང་འཇིགས་པོ་ཉེ་རང་ཁྱེད་རང་ས་ང་དྲག་ག་ཡིན་ཟེར་ཏེ་སུ་གཅིག་ཕྱག་ཕུལ་ལ་མ་ནོག་ག་ལ། ང་ཉེ་རང་སྐྱོབ་པ་མཛད། ང་ཉེ་རང་ས་ཡོག་ག་ཡིན། ང་ཉེ་རང་སྲུང་བ་མཛད། ང་ཉེ་རང་སྐྱབས་འོག་ཡིན་ཟེར་ཅིག་ད་ཉེ་པོ་ང་ཏང་རང་རང་དེ་ནས་སྨན་པ་ཅོས་ཟེར་ནོག་པ་ལ། སྨན་པ་ས་སྨན་པ་བཟུང་སེ་ཀ་བོ་ཁྱེད་དང་རང་རང་མ་ནི་ང་རང་ཨི་ཟུག་ཞིག་ཡིན་མ་ནི་ཉེ་རང་སྐྱབས་པ་མཛད་དེ་དེ་ཟུག་ཅོ་ཅིག་དང་ང་རྒྱལ་པོ་མེད་མཁན་ཆ་ནོག་པ། འོ་དེ་ཞུ་ནོག། དོན་དག་པོ་དེ་ཟུག་ཞིག་ག་ནས་ཞུ་ནོག་ཤོད་ལ། ང་རྒྱལ་གྱི་གཉེན་པོ་ཡིན་ཞུ་ནོག། ཕྱག་ཙམ་ཞིག་ཕུལ་ན་དེ་ཙམ་ཞིག་ང་ཏང་ང་ཟེར་མཁན་དང་པ་ང་རྒྱལ་ཅོ་ཅེས་ཕྲག་དོག་འགྲན་སེམས་དེ་ཙོགས་ཉུང་ཆ་ཅེས་ལུས་ངག་ཡིད་གསུམ་མི་སྒྲིབ་པ་འོ་དག་ཅེས་དེ་འོ་ནས་ན་མ་ཧྲན་ཏེ་ཁྱད་ཡོད་ཞུ་ནོག་ལ། ཕྱག་ཕུལ་ཅེས་མ་ནི་ང་ཏང་ཡང་དགེ་བའི་ནང་དགེ་བ་ཅོ་ཅེས་སེ་ནང་ནས་ང་ཏང་ཚང་མ་ལ་ཅོ་ཉན་ཅེས་ཅན་ཅིག་ག་ལ་ཅོ་ཐུབ་ཅེས་ཅན་ཅིག་དགེ་བ་ཨ་ཟུག་ཅོ་ཐུབ་ཅེས་ཅན་ཉན་ཅེས་ཅན་ཅིག་དེ་ནི་དགེ་བ་མ་ཆེན་མོ་ཡོང་ཅེས་ཅན་ནི་དེ་ཙོགས་སེ་དགེ་བ་ཨ་ཟུག་གོ་དེ་ནི་ང་ཏང་ཐབས་ལམ་མ་ཨ་ཟུག་ཞིག་ཡིན་ཞུ་ནོག། ཕྱག་ཕུལ་བ་ཞུ་སེ། ཞུ་ད། འོ་ད་ཕྱག་ཕུལ་ན་འོ་ད་རྐྱང་ཕྱག་སྐུམ་ཕྱག་ཟེར་ཏེ་འོ་ད་དེ་ཟུག་ཞུ་ནོག། ད་ང་ཏང་ཞུ་ཅིག་དང་མཉམ་པོ་ཕྱག་ཕུལ་ཟ་ནི་དེ་ནི་ང་ཏང་ཅི་དོན་དགོས་ས་ནོག་འོ་ན་གང་དོན་དགོས་ས་ནོག་ཞུ་སེ་ང་ཏང་ཡང་དྲི་བ་ཞིག་ཡོད་ནོག། ང་ཏང་ཡང་ཅི་དེ་ནི་ཕྱག་ཕུལ་ཟ་ནི་ད་ང་ཏང་དུས་རྒྱུན་ནི་ཅི་ཕྱག་ཞིག་ཕུལ་ན་ཨི་ཀ་ནས་མེད་དེ་ཕྱག་ཕུལ་ཟ་ནི་ཨི་དོན་དགོས་ས་ནོག། ཀ་ནས་མེད་དེ་ཨ་དོན་དགོས་ས་ནོག། དེ་དོན་དགོས་ས་ནོག་ཟེར་ཤེས་སེ་ཨ་ཟུག་ཞིག་ཅང་མེད་ཀྱག་ག་ལ། ཁྲིམས་ཤིག་དང་དེ་ཟུག་ཞིག་ཕྱག་ག་ཟུག་ཞིག་ཕུལ་ལ་ཡོད་ན་ཡ་དཀོན་མཆོག་གསུམ་མ་ཕུལ་ལ་ཡོད་ན་ནི་དེ་ནི་ང་ཏང་ཅི་ཟུག་ཅང་དུས་རྒྱུན་ནི་ང་ཏང་དེ་ནི་ང་ཏང་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞུ་ན་མ་ནི་མ་ཤེས་མཁན་དེ་ཟུག་ཡིན་ན་རྒྱལ་མཆོག་དེ་འོ་ན་བདེ་ཤོག་པོ་དེ་འོ་ན་ང་ཏང་དཀོན་མཆོག་གསུམ་མེད་ས་དྲག་ག་འཇིགས་ས་ལྷག་ས་ཅིག་ཨི་འཇིག་རྟེན་ནི་ག་ང་ཏང་མེད་ཀྱག། དེ་སོང་པ་དཀོན་མཆོག་གསུམ་མ་འོ་ད་འོ་དེ་ཚོ་ཚིག་ཀུན་བཏོན་ཏེ་ཕུལ་ན་འགྲིག་ག་ནོག། ཡ་དེ་མན་པ་དམིགས་བསལ་ལི་ང་དེ་དེ་ནི་གུ་རུ་རིན་པོ་ཆེ་ཚོ་ཕྱག་ཕུལ་ལ་ཡོད་ན་གུ་རུ་རིན་པོ་ཆེ་སྐུ་འདྲ་གུ་རུ་རིན་པོ་ཆེ་ཚོ་ཕྱག་ཕུལ་ལ་ཡོད་ན་དེ་ནི་ང་ཏང་དུས་རྒྱུན་ནས་དེ་ནི་ང་ཏང་རྒྱ་གར་པཎ་ཆེན་པོ་ལ་བཀའ་དྲིན་ཅན་པདྨ་འབྱུང་གནས་སྐུ་ལ་དུ་ད་ལྟ་ལྷུན་གྲུབ་ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ་ཞུས་སེ་ཕུལ་ཅེས། ཡ་འཇམ་པའི་དབྱངས་ཕུལ་ལ་ཡོད་ན་ང་ཏང་འཇམ་པའི་དབྱངས་བསྟོད་པ། ཡ་ག་ཟུག་ཞིག་ཕུལ་ལ་ཡོད་ན་རང་རང་དེ་ལ་སེ་བསྟོད་པ་ཙོགས་དེ་ཟུག་ཕུལ་ན་ཕུལ་ཤེས་ས་ཡོད་ན་དེ་འོ་ཕུལ། ཕུལ་ཤེས་ས་མེད་ན་རེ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 ་དེ་ཟུག་ཤེས་ས་མེད་ན་ཀ་ནས་མེད་དེ་ཟོར་ཟ་བར་ད་ཚོད་མེད་ཀྱག། དེ་ཀ་ནས་མེད་དེ་དེ་མ་ཕུལ་ན་མ་ནི་ཤེས་ས་མེད་ན། སྟོན་པ་བླ་མེད་དེ་རྒྱལ་མཆོག་ནོ། ང་ཏང་སུ་ཡིན་ན་ཤེས་ས། སྟོན་པ་བླ་མེད་སངས་རྒྱས་སྐྱོབ་པ་བླ་མེད་འདྲེན་པ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཨོ་ཟེར་དེ་ནས་ཕྱག་ཕུལ་ལ་ལ་ཅང་དེ་མང་པོ་ཞིག་མ་ཤེས་ནང་ཁོ་ཅང་མེད་ཀྱག་ག་ལ་དེ། དེ་ནས་མ་ནི་དེ་ཨ་ཟུག་མ་ཤེས་ན་སངས་རྒྱས་ཆོས་དང་དོན་དེ་ཨ་ཟུག་ཕུལ་ན་འགྲིག་སྟོན་ནོ། ཀ་ནས་མེད་དེ་ཨི་ཕུལ་དགོས་ཤེས་ཨི་དོན་དགོས་ཤེས་ཟེར་ཅེས་མེད་ཀྱག། འོ་ད་ཉན་ན་འོ་དེ་ནང་རང་རང་ སངས་རྒྱས་སི་མདུན་ན་ཕུལ་ལ་ཡོད་ན་དེ་ནི་ང་དང་ཐབས་མཁས་ཐུགས་རྗེ་སོགས་དོན་ཅེས་རང་རང་ཆོས་ཅི་ཞིག་ཤེས་ས་ཡོད་ན་དེ་ཧེ་ས་བའི་ཀ་རང་དོན་ཅེས་དེ་ཧེ་ས་བའི་ཀ་རང་ཕུལ་ཅེས་ཡིན་ནོག་མ་ནི་ཀ་ནི་མི་དེ་ཟུག་ཟེར་ཅེས་མེད་ཀྱག་གཅིག་གཉིས་པའི་ཀ་དེ་ནི་ང་དང་ཕྱག་ས་མཁན་ཅིག་ཡིན་ན་ནི་དེ་ནི་ང་དང་ཕྱག་ཟེར་གྲངས་ཀ་འཕེལ་ཅེས་སི་ཕི་དེ་བོ་ཡོད་ཀྱག་ན་མོ་སུ་ཤྲཱི། ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཞུ་མཁན་པོ་དེ་བོ་སྟོན་དགོས་ས་ནོག་ལ། ཕྱག་གྲངས་ཀ་ས་མཁན་ཅིག་ཡིན་ན་ནི་ཅི་ད་ང་དང་སྔོན་འགྲོ་ས་མཁན་དེ་ཟུག་ཡིན་ན་ཕྱག་གྲངས་ཀ་ས་ག་ནོག་ལ། འོ་ད་དེ་ཚོགས་ཕུལ་ལ་ཡོད་ནོག་དེ་ནས་ཡང་ལྟུང་བཤགས་ས་ག་ལྟུང་བཤགས་ཟུག་སྟོན་ན་མཛད་ད་ནོག་དེ་ཟུག་སྟོན་ན་ནོག་ག་ལ། ད་ང་དང་སྔོན་འགྲོ་ས་མཁན་ཚོགས་དེ་ཟུག་ཡིན་ན་ཕྱག་ཕུལ་སྟངས་ཡང་ཁོ་རང་ཡོད་དེ་ན་ང་ལ་ཁོ་རང་ཁོ་རང་ཡང་ཏ་རི་ཀ་ཞིག་ཡོད་ཀྱག་ལ། ང་དང་ད་ས་དུས་རྒྱུན་ནས་སྤྱི་ཡོངས་ནས་ཕྱག་ཕུལ་སྟངས་པོ་དེ་ཟུག་ཞིག་ག་ནས་ནོག་སྐྱོད་པ་ཕྱག་གི་གྲངས་ཀ་ས་མཁན་ཕྱག་དུས་རྒྱུན་ནས་གྲངས་ཀ་ས་དགོས་མཁན་ཡིན་ན་ནི་དག་ས་ཞུ་མཁན་ཚོགས་ཕྱག་འཕེལ་ཅེས་སི་སྔགས་ནོག་མང་པོ་འཕེལ་ཅེས་སི་སྔགས་པོ་ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཞུ་སེ་ཕུལ་ཅེས་ས་ལ། འོ་ད་དེ་མན་པ་གཞན་མ་ང་ད་ཅི་ཞིག་སྟོན་ན་འགྲིག་ག་ནོག་ག་ལ། རང་ར་འོ་ད་ཉན་མཁན་པོ་ཨ་ལ་ཀ་བོ་ཁྱེད་དེ་ན་འོ་ད་མ་ཎི་ཤེས་ས་མིན་ན་དག་ས་ཞུ་མཁན་ཚོགས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞུ་མཁན་ནི་དེ་ཚིག་པོ་སྟོན་ན་འགྲིག་སྟོན་ན་སངས་རྒྱས་ཆོས་སམ་ཆོས་ཀྱི་སྟོན་ན་འགྲིག་སྟོན་ནོག་ཅི་ཞིག་སྟོན་ན་ཁོ་འགྲིག་ག་ནོག་ག་ནས་མེད་དེ་ཨི་སྟོན་དགོས་ཤེས་ཨ་སྟོན་དགོས་ཤེས་ཟེར་མཁན་ནི་སྤེ་ར་གཞན་ཅང་ང་ཟུག་མེད་དེ་ནོག་ག་ལ། ང་ད་དེ་བོ་གཅིག་ཡིན་ནོག་དེ་ནས་ང་དང་ཕྱག་ཙམ་ཞིག་མང་པོ་ཕུལ་ལ་ཡོད་ན་དེ་ནས་སྒྲིབ་པ་མང་པོ་དག་ཡོད་ཞུ་ནོག་སྒྲིབ་པ་དག་དང་པོ་ག་ཟུག་ཞིག་ནོག་ཞུ་ན་ད་དཔེ་ཡིག་ལྟ་ན་ང་དང་དཀོན་མཆོག་གསུམ་ལ་བརྟེན་པའི་དེ་ང་དང་སྡིག་པ་མང་པོ་ཞིག་བསགས་ཏེ་ཡོད་ཀྱག་ལ། ཡ་དཀོན་མཆོག་ལ་བརྟེན་པའི་སྡིག་པ་མང་པོ་ཞིག་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་མང་པོ་ཞིག་བསགས་ཏེ་ཡོད། དེ་སོང་པ་ས་ན་ང་དང་ཕྱག་ཕུལ་ལ་ཅིག་དང་ད་ཅི་ཞུ་མཁན་ཚོགས་ཕྱག་ཡིད་དུ་ཐལ་མོ་སྦྱར་ཏེ་ཕྱག་ཕུལ་ཅོ་ཅིག་དང་དེ་ནས་ང་དང་སྤྱི་བོ་མགྲིན་པ་སྙིང་ག་གསུམ་མ་ལུས་ངག་ཡིད་གསུམ་མང་ཆ་ནོག་སངས་རྒྱས་ཀྱི་སྐུ་གསུམ་མང་ཆ་ནོག་ཟེར་ད་ཅི་ཞུ་མཁན་ཚོགས་ལུས་ངག་ཡིད་གསུམ་མིན་སྡིག་པ་ཚང་མ་འདྲ་བོ་ལུས་ཀྱི་སྒོ་ནས་དེ་ནས་སངས་རྒྱས་ཟེར་དེ་ནས་ང་དང་འོ་ད་སངས་རྒྱས་སི་སྐུ་ཚོགས་འོ་ད་མཆོད་རྟེན་ཚོགས་ད་དེ་ཚང་མ་ལ་ང་དང་སྐོར་ལོག་ཆ་ཚོགས་ཡ་དེ་ཚོགས་དེ་ཚོགས་སེ་སྡིག་པ་མང་པོ་ཞིག་ང་དང་བསགས་ཏེ་ཡོད་ཀྱག་ག་ལ། སངས་རྒྱས་སི་སྐུ་ལ་བརྟེན་པའི་སྡིག་པ་མང་པོ་ཞིག་བསགས་ཏེ་དེ་འོ་དག་ཅེས། དེ་ནས་ང་དང་གསུང་ཞུ་ཟེར་ཡ་ལ་དེ་ནས་ང་དང་ལུས་སི་སྒོ་ནས་ང་དང་པད་ཁོ་རང་འོ་དེ་དེ་ནས་ལུས་ངག་གི་སྒོ་ནས་ང་དང་དག་ས་ང་དང་ཅི་ཞུ་ཅེ་ན། སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ག་དེ་ནི་ང་དང་འོ་ཚིག་སོག་པོ་ཟེར་ཡ་སོགས་ཡ་དེ་ནི་མི་འདྲ་མི་འདྲ་ཡང་སྤ་དེ་ཁ་ཅིག་གི་མི་འདྲ་མི་འདྲ་ཞུ་རོ་མ་ནི་དོན་དག་མེད་མཁན་མ་ནི་མང་ཡང་སྤའི་ཚུལ་ལ་མ་ནི་མི་འདྲ་མི་འདྲ་ཞུ་ག་ནི་ཡོད་ཀྱག་དེ་འོ་སྡིག་པ་མ་ཆེན་མོ་ས་ཁག་ཞུ་རོ་མ་ནི་དུས་རྒྱུན་ནི་མ་ནི་སྡིག་པའི་ནང་ནི་སྡིག་པ་མ་ཆེ་དྲགས་ལ་ཡིན་ཞུ་དོ། སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ག་དེ་ནི་ཚིག་དེ་ནི་སོག་པོ་ཟེར་ར་སོགས་དེ་ཟུག་ཟེར་ཆེ་ས་ལ་ཀ་བོ་ཁྱེད་དེ་ནི་ཡང་སྤའི་ཚུལ་ལ་མ་ནི་ཁ་ཅིག་གི་མི་འདྲ་མི་འདྲ་ཞུ་ཆེ་བཟུང་དོ། མ་ནི་སངས་རྒྱས་སུ་ན་མ་ནི་ང་དེའི་སངས་རྒྱས་ཞུ་ཆོག་སངས་རྒྱས་སི་ཡུ་ཡི་ཟུག་ཞིག་འདུག་པ། སངས་རྒྱས་སི་སྐུ་ཡི་ཟུག་ཞིག་འདུག་པ། ཨ་ཟུག་ཞིག་དེ་ང་དེའི་སངས་རྒྱས་ནག་པ་ཟེར་ཚོགས་ད་མི་འདྲ་མི་འདྲ་སངས་རྒྱས་མ་ང་དང་དང་འདྲ་འདྲ་ཡིན་མཁན་ཚོགས་རེད། ད་སྤེ་ར་ང་དང་མང་པོ་ཡོད་དེ་ནོག་པ། སྤྱི་ཚོགས་ནང་ང་དང་ཡང་སྤ་ཚོགས་ཤིག་སངས་རྒྱས་མ་ང་དང་དང་འདྲ་འདྲ་ཡིན་མཁན་ཚོགས་ཤིག་སྤེ་ར་ཡང་སྤའི་ཚུལ་ལ་དེ་ཁ་ཅིག་གི་འཇོག་ཅོ་སེ་མི་འདྲ་མི་འདྲ་སངས་རྒྱས་སི་སྐུ་གསུང་དེ་ཟུག་གུ་ན་འཇོག་ཅོ་ཚོགས་དེ་ཟུག་ཅོ་ར། ཧ་ལས་ཅི་སྡིག་པ་ཀྱག་ཞུ་རུ་དེ་བླ་མ་འོ་ནི་བདེན་པའི་ཞུ་རུ་དེ་ནི་སངས་རྒྱས་སི་སྐུ་གསུང་ངུ་ན་པ་ཁོ་རང་འཇོག་ཅོ་ཚོགས་མི་འདྲ་མི་འདྲ་ཅོ་སེ་ཨ་ཟུག་ཅོ་ན་ཡང་སྤའི་ཚུལ་ལ་རང་ན་ཀུན་སློང་དང་ངན་པ་མེད་ཀྱག་བསམ་པ་དང་ངན་པ་མེད་ཀྱག་པ་ལ་དེ་ཟུག་ཡིན་ནའང་ཡང་སྤ་ཡི་ཡོང་ཅེས་སི་མི་ཡ་བོ་ཆོ་གུན་འོ་ཅེས་སི་པའི་མི་ཡ་བོ་ཆོ་གུན་ཡང་སྤ་ཡོང་ཅེས་སི་པའི་སངས་རྒྱས་སི་སྐུ་གསུང་ཐུགས་ཚང་མ་ལ་མ་ནི་འཇོག་ཅོ་སེ་མི་འདྲ་མི་འདྲ་ཅོ། དེ་སྡིག་པ་བོ་རང་ཁུར་དགོས་ས་ནོག་མ་ནི་ཨ་མི་ཚང་མས་སུ་གཅིག་གི་ཁུར་ར་མ་ནོག་སུ་གཅིག་གི། དེ་བོ་མ་ནི་སྔན་མ་ང་ཞ་གསུང་ཆོས་ཞུ་ས་ནི་བླ་མ་ངོ་ནི་མ་ནི་ཏན་ཏན་ཆོས་སུ་གསུང་མཛད་འདུག་མ་ནི་ཡང་སྤའི་ཚུལ་ལའང་སངས་རྒྱས་སི་སྐུ་གསུང་ཐུགས་ཡིན་ན་དེ་ཟུག་མ་ནི་ཅོ་དགོས་ས་མ་ནོག་དེ་ཟུག་ཟེར་དགོས་ས་མ་དེ་སང་སྡིག་པ་ཚབས་ཆེ་ནི་མ་ནི་མེད་ཀྱག་གསུང་འདུག་དེ་བོ་མ་ནི་ཅོ་དགོས་ས་མ་ནོག་ག་ལ། ང་དང་ཁྱེད་ཟུག་མང་པོ་འདུག་འཇོག་ཡིན་མཁན་ཚོགས་ཤིག་ཅོ་ཟེར་ན་ད་བསམ་པ་ད་སོག་པོ་མེད་ཀྱག་པ་ཡིན་ནའང་དེ་ནི་ང་དང་སངས་རྒྱས་སི་སྐུ་གསུང་ཐུགས་ཀུན་ན་འུ་ཟུག་ཅེ་དེ་ཟུག་ཅོ་དགོས་ས་མ་ནོག་འོ་དེ་བྱས་དེ་ནི་ང་དང་འགྲིག་ག་མ་ནོག་དེ་སོང་པ་སངས་རྒྱས་སི་ང་དང་ངག་གི་སྒོ་ནས་ཡང་སྤ་ཟེར་སོགས་མི་འདྲ་མི་འདྲ་སངས་རྒྱས་སི་སྐུ་ན་ཡང་སྤ་ཟེར་མི་འདྲ་མི་འདྲ་འཇོག་ཅོ་ཅོ་དུས་ངག་གི་སྒོ་ནས་སྡིག་པ་མང་པོ་བསགས་ཏེ་ཡོད་དེ་དག་ཅེས། དེ་ནི་ཡིད་ཀྱི་སྒོ་ནས་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་ལོག་ལྟ་སྐྱེ་སོགས་ཨ་ད་མི་འདྲ་འདུག་པ་ལ་སངས་རྒྱས་དེ་སངས་རྒྱས་ཡི་ཟུག་འདུག་ཨ་ཡི་ཟུག་འདུག་རང་དྲིན་ཅན་རྩ་བའི་བླ་མ་ཡིན་ན་དྲིན་ཅན་རྩ་བའི་བླ་མ་མ་དད་པ་ཆེ་སོགས་རེད། དྲིན་ཅན་རྩ་བའི་བླ་མའི་སྐྱོན་མཐོང་བ་སོགས་རེད། ད་དེ་ཟུག་རེ་མཐོང་ཡོད་ན། དེ་ནི་དེ་བ་ཚང་མ་ཡིད་ཀྱི་སྒོ་ནས་སྡིག་པ་མ་ཆེན་མོ་བསགས་ག་ནོག་ལ། དེ་ཚང་མ་དག་ཅེས་སི་ཕི་དེ་ནི་ང་དང་ཕྱག་ཕུལ་ལ་ནོག་ལུས་ངག་ཡིད་གསུམ་མི་སྒྲིབ་པ་དག་ཅེས། གཅིག་གཉིས་པ་ནི་དེ་ནི་སངས་རྒྱས་སི་སྐུ་གསུང་ཐུགས་ལ་བརྟེན་པའི་ང་དང་སྡིག་པ་མང་པོ་ཞིག་བསགས་ཏེ་ཡོད་ཀྱག་ལ། སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་བརྟེན་པའི་སྡིག་པ་མང་པོ་བསགས་ཏེ་ཡོད་ཀྱག་དེ་ཚང་མ་དག་ཅེས། དེ་ནི་ང་རྒྱལ་ཆག་ཅེས། འདི་ཅི་ཞུ་ག་ཚོགས་ས་ང་དང་ང་རྒྱལ་ང་ཨ་ཟེར་ག་ནི་དེ་འོ་ཨ་ཟུག་ཉུང་ཆ་ཅེས། དེ་ཚོགས་སེ་དེ་ནི་ཕན་ཡོན་མང་པོ་ཡོད་ཞུ་ནོག་ང་དང་ཕྱག་ཙམ་ཞིག་ཕུལ་ལ་དེ་ཙམ་ཞིག་ག་ཟུག་ཡོད་ཞུ་ནོག་གཅིག་ ད་ང་ཏང་དེ་འུན་ཕྱག་ཕུལ་སྟངས་སྐོར་པོ་འུ་ཟུག་ཞིག་ནོག་ག་ལ། ང་ཏང་ཕྱག་འཚལ་བ་དེ་ནི་ང་ཏང་ཕྱག་པོ་ནམ་ཕུལ་ཆེ་ནོག་ཞུ་ན་ནམ་ཕུལ་ན་འགྲིག་ག་ནོག་ཅི་ཏང་ཨ་ལ་དུས་རྒྱུན་ནི་ང་ཏང་སྔ་ཐོག་ག་ཕྱག་གསུམ་ཕི་ཐོག་ག་ཕྱག་གསུམ་ཕུལ་ན་མ་དེ་ནི་ང་ཏང་ཨ་ཟུག་གོ་དགེ་བ་ཆེན་མོ་དང་དུས་རྒྱུན་དུ་ཉི་མ་རེ་རེ་ང་ཏང་ཕྱག་གསུམ་གསུམ་ཡ་སྔ་ཐོག་གསུམ་ཕི་ཐོག་གསུམ་ཕུལ་ན་ཉི་མ་རེ་རེ་དྲུག་སོང་། ཞག་360་ཙམ་སོང་ཕྱག་ལོ་གཅིག་ག་བ་ན་ཞག་360་ལོ་གཅིག་ནོག་ལོ་གཅིག་གི་ན་ཕྱག་ཙམ་ཆ་རོག་ལོ་10་ཟེར་ན་ཕྱག་ཙམ་ཆ་རོག་དེ་བསམ་པ་ས་ན་ང་ཏང་མ་མང་པོ་ཆ་ནོག་ལ། ང་ཏང་ལོ་50 60་ཅིག་ང་ཏང་ལོ་70 80་དེ་ཟུག་འདུག་ག་ཅིག་ན་ད་ང་ཏང་ལོ་20་ཅིག་དེ་ཟུག་ཞིག་ན་བསམ་པ་ཡོང་ཟེར་ཅེ་ཕྱག་ཕུལ་ག་ཅིག་ཡིན་ན་དེ་ནས་བཏང་ཟེར་ན་ང་ཏང་ལོ་70 80་དེ་ན་ལོ་50་ཅིག་ང་ཏང་ཕྱག་ཕུལ་ལ་ན་དེ་ལོ་50་ན་ཉི་མ་རེ་རེ་དྲུག་དྲུག་རེ་ཕུལ་ན་ཡི་སྔ་ཐོག་གསུམ་ཕུལ་ན་ཙམ་ཞིག་ཕྱག་ཆ་ནོག་དེ་བ་བསམ་པ་བསམ་ན་དེ་ནི་ང་ཏང་སྔ་ཐོག་ཕི་ཐོག་ཀུན་ཕྱག་ཕུལ་དགོས་ཤེས་མ་ཁག་ཅན་ནོག་ག་ལ། འོ་ད་དེ་ཀུན་དེ་ནི་ཕྱག་གི་ཕན་ཡོན་ནི་བསམ་བློ་བཏང་ཟེར་ན་དེ་ནི་རང་རྡོ་རྗེ་འཆང་ནི་ཚིགས་བཅད་བདུན་འདོན་ཏེ་དེ་ཟུག་ཅོ་ཟེར་ཨ་ཟུག་ཅོ་ན་ཕྱག་འཚལ་བ་ཞུ། མགོ་མ་ཁོ་རང་ང་ཏང་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བའི་ཡན་ལག་ཞུ་ན་ཕྱག་འཚལ་བའི་ཡན་ལག་དེ་བསོད་ནམས་ཀྱི་ཚོགས་ཚང་མའི་ནང་ནས་མགོ་ཁོ་ར་ཕྱག་འཚལ་བ་ཞུ་མཁན་པོ་ནོག་དཀོན་མཆོག་ག་དད་པ་བྱེད་ཅེས་མ་གུས་པའི་དེ་ནི་མ་གུས་པ་མེད་མཁན་སོང་སྟེ་དཀོན་མཆོག་ག་ཡིད་ཆེས་པའི་དད་པ་སྙིང་ཐག་པ་ནས་ཨ་ཟུག་ཆ་ཅེས་ཕྱག་འཚལ་བ་ཞུ་ཟེར་ན་ཕྱག་ཞུ་ཅི་ད་མཉམ་པོ་དཀོན་མཆོག་ལ་དེ་ནི་ང་དེ་སྐྱབས་སྙིང་དེ་ནི་བློ་སྙིང་བྲང་གསུམ་ཡ་ལ་ང་ཏང་འོ་ད། འདི་ཕྱིའི་ལེགས་ཚོགས་ཚང་མ་དེ་ནི་དཀོན་མཆོག་ཉེ་རང་ཕྱག་ག་ཡིན་ཟེར་ཏེ་ཕྱག་ཟེར་ཏེ་ང་ཏང་ཉེ་རང་ཕྱག་ག་ཡིན་ཟེར་ཏེ་ཨ་ཟུག་འཚལ་ཞུ་ཅིག་དང་ཉེ་རང་སྐུ་གསུང་ཐུགས་ཀྱི་ཡོན་ཏན་པོ་ཚང་མ་ང་འཚལ་ལ་མཛད་ཞུ་ཟེར་ང་ཏང་ཨ་ཟུག་ཅོ་ཟེར་ནོག་དེ་ཞུ་ཟེར་དེ་ནི་ང་ཏང་ཚོགས་བསོད་ནམས་ཚང་མ་དེ་ག་ནི་བསགས་ནོག་དེ་ནི་ང་ཏང་ཕྱག་ཉེ་རང་དེ་ནི་ངའི་མ་ནི་ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་ཅི་ཅོ་མ་ཅོ་ང་ཨ་ཟུག་ཅོ་མཁན་པོ་ཚང་མ་ཉེ་རང་ཕྱག་ག་ཡོད་ཅེས་འཚལ་ཞུ་ཅིག་དང་ཉེ་རང་སྐུ་གསུང་ཐུགས་ཀྱི་ཡོན་ཏན་པོ་ཚང་མ་ང་འཚལ་ལ་མཛད་ཞུ་ཟེར་ང་ཏང་ཨ་ཟུག་པ་ཕྱག་འཚལ་ཞུ་ཟེར་དེ་ཟུག་ཨ་ཟུག་ཟེར་ཤོད་པ་ས་ན་ང་ཏང་དུས་རྒྱུན་དུ་འོ་དེ་ཚོ་ཨ་ཟུག་དེ་དགེ་བ་འུན་བསམ་སྟེ་དེ་ཙོགས་སེ་དེ་ནི་ང་ཏང་ཨ་ཟུག་འུན་བསམ་སྟེ་དེ་ནི་ཕྱག་ཕུལ་ན་དེ་ནི་ང་ཏང་དགེ་བ་ཆེན་མོ་ཡོད་དེ་ནོག་ལ་ཅིག་དེ་ནི་ང་ཏང་དུས་རྒྱུན་ནི་དེ་ནི་ང་ཏང་ཕྱག་པོ་ད་ཅི་ཞུ་ག་འདུག་སྔ་ཐོག་ཕི་ཐོག་མ་ཁག་ཅན་ནོག་ད་ང་ཏང་སྔན་མ་ནི་ཨ་བི་ལ་མེ་མེ་ལ་མང་ཆ་སེ་ཕུལ་ལ་ནོག་ལ། དང་དེ་རིང་ང་ཏང་ཨ་བ་ལ་ཡ་མ་ལོ་མང་པོ་ཕུལ་ག་ནུས་ཀྱང་ཡིན་ན་དང་དེ་རིང་གཞོན་ནུ་ཕྲུ་གུ་ནི་ན་ཕྱག་མ་ཕུལ་མཁན་མང་པོ་ཡོད་དེ་ནོག་ལ། ད་ང་ཏང་དགོན་པ་ཙོགས་འདུ་ཁང་རེ་སྐོར་ར་ཙོགས་དེ་ཚོ་ཆ་ན་ཕྱག་ཕུལ་ལ་ཙོགས་སེ་མ་ཕུལ་མཁན་ཙོགས་སེ་མི་འདྲ་རེ་ཅོ་མཁན་རེ་འདུག་ཁ་ཅིག་མ་ནི། ཕུལ་ཉིན་མ་འགྲོ་མཁན་ཚོ་ཕྱག་ཕུལ་ལའང་མ་ཤེས་མཁན་ཙོགས་ཤིག་ད་ཕུལ་ད་ཕུལ་མཁན་ཚོ་ཕྱག་ཕུལ་མ་ཤེས་ད་མ་ཐབས་སྐྱོ་མོ་མང་པོ་འདུག་དེ་འུན་རང་ཕ་མ་འུན་ནི་ཕྱག་འུན་ཕུལ་སྟངས་འུན་དེ་ཟུག་འུན་ལབ་དགོས་ཤེས་མ་ཁག་ཅན་ནོག་ག་ལ། བདེན་པའི་རང་རང་ཕྲུ་གུ་བདེན་པའི་རང་ནང་པ་ཚད་ལྡན་ཅིག་དང་ཕྲུ་གུ་དེ་ནི་བདེན་པའི་རང་ཁོ་རྒྱལ་ལ་ཞིག་ཆ་ཅེས་དང་དེ་ཟུག་ཞིག་ཡིན་ན་དེ་ཆུན་ནི་ཕ་ལ་ང་ཏང་ལབ་དགོས་ཤེས་ཕྱག་ཕུལ་ཅེས་ཞིག་ཡིན་ན་མཆོད་མེ་ཕུལ་ཅེས་ཞིག་ཡིན་ན་དགེ་བ་ཅོ་ཅེས་ཞིག་ཡིན་ན་ལབ་དགོས་ཤེས་ཁག་ཅན་ནོག་ག་ལ། མདང་དེ་རིང་ང་ཏང་ཡོན་ཏན་གཅིག་པོ་ལབ་སྟེ་མི་བཟང་པོ་ཞིག་དང་མི་རྒྱལ་ལ་ཞིག་འགྱུར་ཤེས་མ་ཁག་པོ་ནོག་ག་ལ། བདེན་པའི་ཁག་པོ་ནོག་བདེན་པའི་ང་ཏང་མཐོང་ཞིག་དང་ནོག་ཤོད་པ་ས་ན་མཉམ་པོ་མཉམ་པོ་ཡ་རབས་སྤྱོད་བཟང་རང་ཆོས་རིག་གཞུང་གོམས་གཤིས་སུ་ཕ་མའི་ལག་པ་ཡོད་དེ་ནོག་ཕ་མའི་ལབ་དགོས་ཤེས་པོ་མ་ཁག་ཅན་ནོག་དཔེ་ཆུན་ཅིག་བཏང་ན་དག་ས་ང་ཡོད་སའི་ཨི་ཡུལ་ལས་ན་དག་ས་ང་ལ་དྭགས་ནས་ཕི་ལོག་ཡོད་དེ་ནོག་ང་ཡོད་སའི་ཨི་ཡུལ་ལས་ན་ཕྲུ་གུ་ཆུན་ཅིག་ནས་ཕར་ལ་གྲྭ་པ་དགེ་སློང་ཅིག་ཐུག་ཅིག་དང་མཉམ་པོ། ཐལ་མོ་སྦྱར་འདུག་གི་ཟུག་ཐལ་མོ། ཧ་ལས་ཅེས་འདུག་དེ་མ་ན་ང་ཞའི་ཡ་ཏོ་ཚང་མ་ཧ་ལས་ནོག་ཞག་ཅིག་ང་ཞ་ཆ་གཅིག་དང་བླ་མའི་གན་ཆ་གཅིག་དང་། ཕྲུ་གུ་ཧ་ལམ་ལོ་གཅིག་དང་ཕེད་གཅིག་མ་ནི་ཆ་མེད་ཅེས་འདུག་ཕྲུ་གུ་དེ། ཨ་མ་ལས་སི་ཨི་ཟུག་ད་ཁུར་ཏེ་འདུག་གོ་ཨི་ཟུག་ད་ཁུར་ཏེ་ཨ་མའི་ཨི་ཟུག་བཅིངས་པའི་ཨི་ཟུག་ད་མདུན་ལ་ཁུར་ར་ཅིག་དང་ཁོ་རྒྱབ་པོ་ཨི་ཟུག་ཨ་ཟུག་ཡོད་ནོག་པ། ཨི་ཟུག་ཨ་མའི་རྒྱབ་ཕྱོགས་ཨི་ཟུག་ཁོ་གདོང་པོ་ཨི་ཟུག་དེ་ཕྲུ་གུ་ཆུན་ལོ་གཅིག་དང་ཕེད་ཙོགས་ཤིག་མ་ནི་ཆ་མེད་ཅེས་དེ་ཕྲུ་གུ་ཆུན་ནས་ལག་པ་ཨི་ཟུག་ཅོ་ཉན་ན་མི་ནུག་ཅོ་ཉན་ན་མི་ནུག་པ་ལག་པ་ཨིས་ཀ་ཐུག་མ་ཐུག་ཙོགས་ཤིག་ཅོ་ཟེར་ན་ཐལ་མོ་སྦྱར་འདུག་ང་ཞ་མཐོང་ཅིག་དང་ཡིན་ནས་ད་གྲྭ་པ་དགེ་སློང་ཐོག་ཅིག་དང་ང་ཞ་ཁོ་ཨ་ཟུག་གྲྭ་པའི་ཨ་ཟུག་ཁོ་ནམ་ཟ་ཨ་ཟུག་ཁོ་འདོད་ཨ་ཟུག་གོ་ས་ཁོ་འདོད་དེ་ཁོ་སི་ནག་ཟེར་ན་ཕ་མས་ཁོ་རང་ཕ་མ་འོ་ནས་དུས་རྒྱུན་ནས་དེ་ཙོགས་སེ་གོམས་གཤིས་པོ་ཡོད་པ་ས་ན་དེ་ཕྲུ་གུ་ཆུན་དེ་ཙམ་ལོ་གཅིག་དང་ཕེད་མ་ན་ཧ་ལམ་ཐག་ཆོད་དེ་ཆ་མེད་ཅིག་འདུག་ཧང་སང་ང་མ་ནི་ང་ཞའི་ཡ་ཏོ་ཁ་ཅིག་ཡོད་ཚང་མ་ཧེ་རན་སོང་མ་ནི། དེ་ཕྲུ་གུ་ཆུན་ནས་མ་ནི་ལག་པ་ཨིན་སྐ་ཅོ་ཀ་ནས་ཉན་ཁ་ཨི་ཟུག་པ་ཐུག་མ་ཐུག་ཙོགས་ཤིག་ཅོ་དེ་ཨི་ཟུག་ཅོ་མིག་རིག་རིག་བྱས་དེ་ན་ང་ཞ་ཐལ་མོ་སྦྱར་འདུག་དེ་བདེན་པའི་དེ་ཏེའུ་ཀ་ཟུག་ཞིག་ནོག་ཏེའུ། ཕ་མས་ཁོ་རང་ཕ་མ་ནི་དུས་རྒྱུན་ནས་དེ་ཟུག་ཅོས་པ་ས་ན་དེ་གོམས་གཤིས་པོ། ད་ཕྲུ་གུ་ཆུན་བ་གི་ད་ལོ་ལྔ་དྲུག་བདུན་བརྒྱད་དགུ་བཅུ་ཅོ་ག་འདི་ཚང་མས་དེ་ནི་མ་ནི་ཀ་ཟུག་ཅིག་གཏོང་ཅིག་དགོན་པ་ཞིག་གི་ནང་ཡོང་ཅིག་དང་མཉམ་པོ་པ་ཕྱག་ཕུལ་མ་བྱས་ན་ཨི་ཟུག་ཀྱོག་ཀྱོག་ཙོགས་ཅིག་ཁྲེ་ཁྲེ་ཙོགས་ཅིག་ཅོ་ཅིག་མ་ནི་ཕྲུ་གུ་དེ་ཆུན་ནི་ཨི་ཟུག་ཕྱག་ཕུལ་འདུག་ག་ལ་པད་ཁོ་ན་ཨི་ཟུག་ཅོ་ཅིག་ད་ཐལ་མོ་ཨི་ཟུག་སྦྱར་མ་ཤེས་ན། བ་ཀི་ད་མ་ནི་ཚང་མས་དེ་ཚང་མ་སིའི་བཞག་སྟེ་ནག་ཟེར་ན་ཕ་མས་ལབ་སྟེ་ན་ཁོ་ཕ་མའི་གོམས་གཤིས་བཟང་པོ་དང་ཕ་མས་རང་ཕྲུ་གུ་འོ་ད་ནང་པ་སངས་རྒྱས་པ་ཡིན་ཆོས་རིག་གཞུང་དང་ཨ་ཟུག་པོ་ཚང་མས་ཀ་ཨ་ཟུག་ཅོ་ཟེར་ན་ཕ་མས་བདེན་དང་ཟེར་ལབ་པ་ས་ན་དེ་ཟུག་ཕྲུ་གུ་ཆུན་ཚང་མ་ཤེས་ས་ནོག་དེ་ནི་ང་ཏང་ ཕ་མ་ནི་བསྟེན་ན་མདང་དེ་རིང་ཀམ་པི་ཊི་ཤན་ཚོ་ཞིག་ཡོན་ཏན་ཅིག་ཆ་ན་འགྲིག་ག་ནོག་མདང་དེ་རིང་ཕྱིའི་ཡོན་ཏན་ཅིག་སོང་པ་འགྲིག་ཟེར་ན་འགྲིག་ག་མ་ནོག་ང་ཏང་ཚང་མ་རྒྱུས་ནོག་མཐོང་ཡོན་ཅིག་བཏང་ཡོད་ཀྱང་མདང་དེ་རིང་ང་ཏང་ལ་དྭགས་ཟེར་ན་མདང་དེ་རིང་ཕྱིའི་ཡོན་ཏན་བཏང་སའི་ཕྲུ་གུ་ཙམ་ཞིག་ཡོད། ཙམ་ཞིག་ག་ནག་བར་དུ་འདུག་སེམས་མི་དཀའ་ངལ་ཙམ་ཞིག་འདུག་རྩིས་སི་ཚར་ཤེས་མེད། ང་རང་ཁོ་རང་དངོས་སུ་མཐོང་མཁན་ང་རང་ཁོ་རང་རྒྱུས་ཡོད་མཁན་ཁོ་རང་མང་པོ་ཡོད། མ་ནི་ཡོན་ཏན་མ་ནི་ཆེན་མེད་མཁན་ཆེན་མོ་ཐོན་ཏེ་ཅང་ཨ་ཟུག་མེད་ར་ལ་ད་མ་ནི་ཅང་སྐྱིད་པོ་མེད་མཁན་སོང་དུ་མ་ནི། དེ་བོ་ཚང་མ་ཅི་ནོག་ཟེར་ན་ད། ཕ་མའི་གོམས་གཤིས་བཟང་པོ་ཅིག་དང་ཡ་རབས་སྤྱོད་བཟང་ཅིག་དང་ཕ་མའི་བདེན་པའི་རང་ཆོས་དང་མཐུན་པ་ཅིག་ཅི་ཟུག་ལབ་ཐོན་ན་ཡོན་ཏན་པོ་མཉམ་པོ་མཉམ་པོ་རང་དམིགས་ཡུལ་ཞིག་ཀྱང་དེ་བོ་མ་འགྲུབ་ན་ཁོ་ཆོས་ཟབ་ཡིག་ཞིག་ཡོད་པ་ཆོས་ཟེར་བཞག་སྟེ་སེམས་མེད་ན་ཏན་ཏན་ལ་འགྱུར་བྱ་ཡོང་ཅན་མ་ནི་ཐག་ཆོད་དེ་ཡོང་ཅན་དེ་བོ། ཡོང་ང་ནོག་ཐག་ཆོད་དེ། དེ་ནས་མ་ནི་བཅོ་ཐབས་མེད། ཕྲུ་གུ་མ་ནི་ཨེ་ཟུག་བཅོ་སྐྱག་ལང་དང་ཕྲུ་གུ་བད་ཀན་མདང་དེ་རིང་ཡོན་ཏན་གཅིག་པུ་བཏང་ན་འགྲིག་ག་ནོག་བསམ་ཡ་རབས་སྤྱོད་བཟང་མ་ལབ་ཕྲུ་གུ་ཅི་ཡང་གང་མ་ལབ། དེ་ནས་ཕྲུ་གུ་དྲག་པོ་ཞིག་གྱུར་སོང་བསམ་ཕྲུ་གུ་མ་ནི་ཅང་མེད་མཁན་སོང་ཨ་ཀ་ནི་མ་ནི་མདང་དེ་རིང་ང་ད་ཇོབ་ལ་ཞིག་ཡིན་ན་ཅི་ཞིག་ཡིན་ན་ཐོབ་པ་མི་འདུག་བསམ་ཐོབ་མ་ཐོབ་དེ་ཟུག་ཆ་ཅིག་བཏང་ན་དེ་ནས་འུ་ཐུག་ཕྲུ་གུ་མི་འདྲ་མི་འདྲ་སོང་དྲག་སོ་ཨ་བ་ཆང་འཐུང་ཡོ་བ་ཆང་འཐུང་ཕྲུ་གུ་དེ་ཟུག་གྱུར་ར་ཅིག་དང་དེ་ནས་འུ་ཐུག་སེམས་མེད་ན་དཀའ་ངལ་ལོ་དེ་ནས་ང་ད་ཅི་ཟེར་ཆེ་ན་སོ་སེར་བྱེད་སྤྱོད་ཚོགས། རང་ཤི་རྒྱབ་ཆེ་དེ་ནས་ང་དང་རང་སྲོག་བཅད་ཆེ་ཚོགས་ཡོང་། དེ་ནས་ཕྲུ་གུ་མང་པོ་ཞིག་ཟུར་མོ་ཡ་ཅིག་དང་དེ་ནས་ང་དང་ཡོང་དུ་ཆོས་སོགས་བཅོ་ཨ་ཚོགས་ཆོས་ཤིག་བཅོ་ཨི་ཟུག་ཤིག་བཅོ་ཨ་ཟུག་ཤིག་བཅོ་ད་མ་ནས་ཨི་ཟུག་བཅོ་ཨ་ཟུག་བཅོ་ཀ་ནས་ཉན་ནོ་ཕྲུ་གུའི་སེམས་མེད་ན་མགོ་མ་ནས་ཆོས་སེ་བཞག་རྩིས་ཚོགས་པོ་ཆོས་སེ་མ་རྩ་ཚོགས་པོ་ཁོ་རང་མ་ལབ་པ་ཡོད་ན་དེ་ཀ་ནས་ཉན་ནོ་མགོ་མ་ན་ཁོ་རང་གོ་ས་ནོག་ཅིག་ཕྲུ་གུའི་སེམས་མེད་ན་ཅིག་ཆོས་སེ་ཐོག་ག་ཅིག་ཡོད་ན་དེ་ནས་ཆོས་ཤོད་ཟེར་དུས་ཟུག་བཅོ་དུ་ཁོ་ཕན་ཆེ་ཡོད་ཀྱག་ག་ལ། ཀ་བོ་བཞི་ཡིན་ཀ་ང་ན་ས་བོན་ཅིག་མ་ནི་མེད་ར་ལ་ཆར་པ་བཏང་སེ་མ་ཆུ་ལུད་ཙམ་ཅིག་བཏང་ན་ས་བོན་སྐྱེ་ཅེས་མེད་ཀྱག་མར་དེ་ས་བོན་མ་ནི་མེད་ར་ལ་ཅང་གང་སྐྱེ་མ་རོག་ངོ་མ་བཞི་ཡིན་ཀ་ས་བོན་གོ་ས་མ་དེ་ཙོགས་སོ་ཕྲུ་གུའི་ཁོ་རང་གཞི་རྩའི་ན་ཆོས་དང་དེ་བོ་ན་ཡིད་ཆེས་དང་ཆོས་སེ་ཐོག་པ་ཕྱག་ཕུལ་ཅེས་དང་དེ་ཚང་མེད་ན་བདེན་པའི་ཨ་ཟུག་ཞིག་ཡོད་ན་ཡ་རབས་སྤྱོད་བཟང་གོམས་གཤིས་ཤིག་ཡོད་ན་དེ་ནི་ང་ད་ཆོས་ཤིག་བཅོ་ན་ཅི་ཞིག་བཅོ་ན་ཟུག་ག་ནོག་ཆོས་པོ་ཟུག་ག་ནོག་ཕན་ན་ནོག་དེ་དེ་མ་ནི་མེད་ར་ལ་དེ་ནི་ཀ་ཟུག་ཕན་ནོག་རྡོ་ཞིག་ག་ཆོས་བཤད་དེ་ཀ་ནི་ཕན་ན་ནོག་འོ་ན་ཙོགས་ཆ་ནོག་དེ་སོང་པ་ཕ་མ་འོ་ནི་ཀ་མ་ཧྲན་ཏེ་རག་ལ་སོང་ནོ་རང་ཕྲུ་གུ་ན་ཕྱག་ཕུལ་སྟངས་ཅིག་གི་ན་ཏོ་ད་འདོན་པ་འདོན་སྟངས་ཅིག་གི་ན་ང་ཏོ་ཀུན་ཀ་ཟུག་ཕྱག་ཕུལ་ཆེན་ཀ་ཟུག་ཅོ་གོ་ཆེན་འདོན་པ་ཀ་ཟུག་ཅོ་ཁོ་རྩ་བིག་ཞིག་ནོག་པ་སེ་ཀན་ཁ་ཅིག་དེ་ནི་དག་ས་དེ་ན་ཙོགས་ས་ངས་དག་ས་འོ་དང་ཞུ་ཅེས་ང་དག་ས་ཡི་ཡོད་ཀ་ནི་ཡུལ་ལས་ན་དེ་ཟུག་དཔེ་བདེ་མོ་བདེ་མོ་འདུག་ཀི་དེ་ཕྲུ་གུ་ན། ཕ་མ་འོ་ནི་དེ་ཁང་པའི་ནང་ཁོང་ནི་ཆོས་ཤིག་བཅོ་ཡ་ཡོད་ན་མཆོད་མེ་འོ་ཁྱེར་དེ་ན་ཕྲུ་གུ་བུ་ལ་ཁྱོང་འདུག་ཕ་མ་ཡིན་སྐད་ཀ་ནས་མེད་དེ་མ་ནི་ཕྲུ་གུ་ཅི་སིལ་ཀན་དྲག་པོ་དྲག་པོ་འདུག་ཡིན་ན་མི་མ་དྲག་པོ་འདུག་མ་ནི་སློབ་སྦྱོང་ཐོག་ག་དྲག་པོ་འདུག་མ་ནི་དཔལ་འབྱོར་གྱི་ཐོག་ནས་ཧ་ལས་ཅེས་འདུག་ག་འདི་ལ་དྭགས་ས་སྐྲག་ག་མ་བྱས་ན་སྐྱོ་མོ་མི་འདུག་རྒྱུ་ནོར་དཔལ་འབྱོར་མ་དྲག་པོ་འདུག་དེ་ཙམ་ཕྲུ་གུ་དྲག་པོ་དྲག་པོ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཆེན་མོ་ཡོད་མཁན་དེ་ཕྲུ་གུ་དེ་ཕ་མ་འོ་ན་ཕྲུ་གུ་རང་མཆོད་ཁང་ན་ཆོས་ཞུ་ཡ་ཡོད་ན་འབོད་དེ་ཁྱོངས་སེ་ཕྱག་ཕུལ་བཅུག་སྟེ་དེ་མཆོད་མེ་དང་དེ་ཚང་མ་ཕུལ་བཅུག་སྟེ་སྤོས་ཚང་མ་བདུག་བཅུག་འདུག་མ་ཕྲུ་གུ་ཧེ་རང་ཕྲུ་གུ་དེ་ངས་རྫུན་བཏང་སེ་མ་ན་ལ། ཡིན་ན་ཀ་དངོས་སུ་ཡོད་མཁན་མ་གཅིག་གཉིས་མ་ནོག་ཚང་མས་ཅི་རུ་ཕྲུ་གུ་ཅི་སྤེལ་ཟེར་ན་ཕྲུ་གུ་དག་ས་ནས་དེ་ང་ད་གོམས་གཤིས་བཟང་པོ་ཆོས་སི་གོམས་གཤིས་པོ་བསླབ་དེ་ན་གོ། དེ་ཙམ་ཕྲུ་གུ་མ་ནི་ཨ་ཟུག་དྲག་པོ་དྲག་པོ་སིལ་ཀ་ནང་དུ་དུས་ང་ད་ལ་ས་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་མ་ནི་ཙ་པིག་ཕྱུག་པོ་ཙོགས་ཤིག་ཡོད་ན་ཕྲུ་གུ་ཙ་པིག་སིལ་ཀ་བྱས་ན་མཆོད་ཁང་ད་མིག་གིས་མཐོང་མེད་འགྲོ། མཆོད་མེ་ད་པོ་ན་ཤེས་མེད་འགྲོ་ག་ཅིག་ཡོད་མ་ནི། མཆོད་ཁང་ཁོ་རང་མིག་གིས་མཐོང་མེད་འགྲོ་བསམ་པ་རང་ངས་དེ་ཕྲུ་གུ་ནི་སྔ་ཏོག་ལངས་ཟེར་ན་མགོ་མ་ཁོ་རང་མཆོད་ཁང་ནང་ན་ཡོང་ཟེར་ན་འུ་ཟུག་ཆུར། དེ་མཆོད་མེ་ཕུལ། དེ་ནས་བསང་བཏང་དེ་ཟུག་བཅོས་ཏེ་ཕ་མ་མཉམ་པོ་ཨ་ཟུག་བཅོས་སེ་ཨི་ཟུག་བཅོས། དེ་ནས་ཕ་མས་བླངས་ཨ་ཟུག་གོ་ཁྲིད་དུ་ཁྱོངས་སེ་ཨི་ཟུག་བཅོས་ཨ་ཟུག་བཅོས་ཟེར་ཏེ་དུས་རྒྱུན་ལབ་པ་ས་ན་ཕྲུ་གུ་ཁོ་རང་ངོ་ནས་གཏིང་ནས་བཅོས་རུ། དེ་འོ་ན་ཅང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་མ་དྲག་པོ་ཨོ་ཕི་སར་དྲག་པོ་དྲག་པོ་ཨུ་ལུ་སེ་མ་ནི་ཨ་ཟུག་གོ་དག་ས་ང་དང་ཅི་ཟེར་ཅང་DSP་དེ་ཟུག་ཡོང་འདུག་དེ་འོ་ནང་དེ་ནས་ཁོ་རང་ཕྲུ་གུ་ཁྲིད་དུ་ཁྱོངས་སེ་ཁོ་རང་ངོ་ནས་ནང་ཁང་པའི་ནང་ཆོས་ཆོས་ས་ནས་ཕྱག་ཕུལ་ཏེ་DSP་ཡིན་ན་ཙམ་ཅིག་ཨོ་ཕི་སར་ཡིན་ན་དགོན་པའི་ནང་ཡོང་སེ་དེ་ནང་ཡོང་སེ་ཕྱག་ཕུལ་ཏེ་མཆོད་མེ་ཕུལ་ཏེ་དུས་རྒྱུན་ནས་ཨ་མིའུ་ནས་ཀ་ཟུག་ཅེས་དེ་ཙོགས་བྱོན་གྱི་དང་ཕྲུ་གུའང་དེ་ཙོགས་བྱོན། ང་ད་ཀ་ཀ་མ་ཁག་པོ་ས་མ་ལགས་དེ་ཟུག་མཆོད་ཁང་མཐོང་མི་འགྲོ་ས་མ་ཧ་ལམ་ཁག་པོ། འོ་དེ་འུན་ང་དང་ཕ་མའི་ཀ་རག་ལགས་ཟེར་ན་ཕ་མ་འུན་ནི་དེ་འུན་ལབ་དགོས་ཤེས་པོ་ཁག་ཅན་ནོག་ས་མ་རག་བདེན་པའི་རང་དེ་འུ་ཡི་དུས་རྒྱུན་ནི་ཡིན་ན་ཟུ་ངས་ཞུས་སང་ཚན་ཅི་ན་མ་ན་ད་གཙོ་བོ་གཙོ་ཕྱག་ཕུལ་དང་པོ་འུ་ཟུག་ཤེས་ནོག་ཕྱག་ཕུལ་བའི་ཡན་ལག་ཞུས་ཟེར་ཕྱག་འུ་ཟུག་ཕུལ་ཅེས་དེ་ན་ང་དང་བསམ་པ་བཏང་ཟ་ནས་ཕྱག་ཕུལ་ཟ་ནས་ཀུན་སློང་པོ་ཁྱེར་དེ་ན་གཙོ་བོ་ཁྱེར་དེ་ན་རང་ལུས་ངག་ཡིད་གསུམ་མི་སྒྲིབ་པའོ་དག་ཅིག་བསམ་པ་ནས་བསམ་པ་དང་འོ་ད་དེ་ཙོགས་སེ་ཨ་ཟུག་ཁུར་དགོས་ཤེས་ཁག་ཅན་ནོག་ད་དུས་མང་པོ་སོང་དེ་ནི་དེ་ནི་སྐལ་བུ་ཟུག་ཤིག་ཡིན་བ་ཀི་ཉི་ཤེས་ཡི་ཀ་ནི་པུ་ར་ཨ་ཟུག་ཆ་མ་ནོག་ཉི་ཤེས་དེ་ནི་དྲི་བ་ས་ལ་ཟ་དྲི་བ་མང་པོ་ས་ན་དེ་བ་པེ་ང་ད་ལན་ད་དེ་ན་ང་ད་སལ་པོ་ཤོད་ཅེས་སེ་རེ་བ་བྱུང་ཚང་མ་ཐུགས་རྗེ་ཆེ་ཇུ་ལེ།